ད་ང་ཚོ་འདི་ག་རེ་ཟེར་དགོས་རེད། ད་འགྲོ་ཡས་དེ་དབུ་མ། དབུ་མ་གི་སྐོར་ནས་ད་དབུ་མ་གི་དགག་སྒྲུབ་ཆགས་དགོས་རེད་བ། ད་དབུ་མའི་དགག་སྒྲུབ་ཀྱི་ནང་ལོགས་ནས་ད་དང་པོ་ཁོ་རང་དེ་ནས་དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་ཡས་ཀྱི་ད་ཁྱད་པར་ཅིག་ཡོད་རེད་བ། དབུ་མ་ཐལ་འགྱུར་པ་ཟེར་ཡས་དེ་ད་སྐད་ཆ་འདི་འདྲས་ཅིག་བཤད་དགོས་རེད། དབུ་མ་རང་རྒྱུད་པ་གི་སྐད་ཆ་འདི་འདྲས་ཅིག་བཤད་དགོས་རེད་ཟེར་ཡས་ཀྱི་ཁྱད་པར་འབྱེད་ཚུལ་དེ་ལ་ད་བོད་གངས་ཅན་ལྗོངས་ཀྱི་ཨ་ནི་མཁས་པའི་དབང་པོ་རྣམས་ཀྱི་ད་འགྲེལ་པ་དེ་ཚོ་གི་ནང་ལོགས་ཡིན་ནའི་སྐད་ཆ་བཤད་སྟངས་ཁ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 ་ཆགས་སོང་བ་རེད་བ། ད་དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་གི་ཁྱད་པར་དེ། དེ་ནི་མཁས་པ་འགའ་ཤས་ཀྱིས་གསུངས་པ་ཡིན་ན་དེ་ཁོ་རང་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་དང་མི་ལེན་གྱི་སྒོ་ནས་བྱེད་དགོས་རེད། དབུ་མ་ཐལ་འགྱུར་པ་ཟེར་མཁན་དེ་ཁོ་རང་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་གྱི་ཡོད་མ་རེད། ཨ་ནི་དབུ་མ་ཐལ་འགྱུར་པ་གིས་ན་ད་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན། ཁ་སང་དབུ་མ་རང་རྒྱུད་པ་གིས་ན་དེ་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་དགོས་རེད། བྱས་ཙང་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་དང་མི་ལེན་གྱི་སྒོ་ནས་ཨ་ནི་དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་གི་ཁྱད་པར་དེ་འབྱེད་དགོས་རེད། ཡང་དེ་ག་ནང་བཞིན་ཁ་ཤས་ཀྱིས་ཡང་རང་རྒྱུད་ཀྱི་དམ་བཅའ་ཡོད་དང་མེད་པའི་སྒོ་ནས་རོ། རང་རྒྱུད་ཀྱི་དམ་བཅའ་ཡོད་པ་དེ་དེ་ནི་རང་རྒྱུད་པ་རེད། དེ་རང་རྒྱུད་ཀྱི་དམ་བཅའ་མེད་པ་དེ་དེ་ནི་དབུ་མ་ཐལ་འགྱུར་པ་རེད། ད་ཁྱད་པར་འབྱེད་ཚུལ་ད་དཔེ་མང་པོ་ཡོད་རོ། ད་ཡིན་ནའི་འདི་ཚོ་གི་ནང་ལོགས་ནས་ང་ཚོ་དེ་ནི་ག་རེ་ཞུ་དགོས་རེད། ད་རྗེ་རིན་པོ་ཆེ་གི་ཐལ་རང་གི་ཁྱད་པར་བཤད་ཚུལ། འདི་ག་ནང་བཞིན་ད་ཁོ་རང་ཀུན་མཁྱེན་གོ་རམས་པ་གི་རོ། ས་སྐྱ་གི་ཕྱོགས་ནས་ཡིན་ན་ད་མཁས་པ་དཔེ་མང་པོ་ཡོད་རོ། ད་འདི་ཚོ་གི་ནང་ནས་གཙུག་ཏུ་གྱུར་པ་འདྲ་བོ་དེ་ཅིག་ཁོ་རང་ཀུན་མཁྱེན་གོ་རམས་པ་ཆགས་བསྡད་ཡོད་རེད། བྱས་ཙང་ཀུན་མཁྱེན་གོ་རམས་པ་གིས་ཨ་ནི་ཐལ་འགྱུར་པ་དང་རང་རྒྱུད་པ་གི་ཁྱད་པར་ག་རེ་ཡིན་པ། དེ་ག་ནང་བཞིན་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་ཐལ་རང་གི་ཁྱད་པར་ག་རེ་ཡོད་པ། ད་འདི་ཚོ་ཆ་ཚང་ཅིག་ད་ང་ཚོ་འགྲོ་དགོས་ཀྱི་ཡོད་རེད། འདིའི་ནང་ནས་ད་རིང་སྐབས་སུ་བབ་པ་དེ་ང་ཚོ་ག་རེ་ཆགས་དགོས་རེད་ཟེར་ན། ད་ཐལ་འགྱུར་པ་དང་རང་རྒྱུད་པ་གི་ཁྱད་པར་དེ་ཀུན་མཁྱེན་གོ་རམས་པ་གིས་ད་ག་འདྲས་འདྲ་བོ་ཅིག་བཤད་དགོས་རེད་ཟེར་བ། ཀུན་མཁྱེན་གོ་རམས་པ་གིས་ཐལ་རང་གི་ཁྱད་པར་ག་འདྲས་ཅིག་ནས་འབྱེད་དགོས་རེད་ཟེར། འོ་ད་འདིའི་སྐོར་ལ་འགྲོ་དགོས་རེད་ད་རེད་བ། ད་འདིའི་སྐོར་ལ་ཨ་ནི་དབུ་མ་ག་རེ་ཟེར་དགོས་རེད། ཀུན་མཁྱེན་གོ་རམས་པ་གིས་ད་ཁ་ཤས་ཀྱིས་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་དང་མི་ལེན་གྱི་སྒོ་ནས་དབུ་མ་ཐལ་འགྱུར་པ་དང་དབུ་མ་རང་རྒྱུད་པ་གི་ཁྱད་པར་འབྱེད་དགོས་རེད། ད་འདི་ཚོ་ཡང་འགྲིག་གི་ཡོད་མ་རེད། གང་ཡིན་ཟེར་དུས་ཙམ་པ་ལ་དབུ་མ་ཐལ་འགྱུར་པ་གི་ལུགས་ལ་ཡང་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་དགོས་རེད་རོ། གང་ཡིན་ཟེར་དུས་ཁོ་དོན་དམ་དཔྱོད་པའི་གི་གནས་སྐབས་སུ་དོན་དམ་དཔྱོད་པ་ཟེར་ན་ཡང་འགྲིག་གི་རེད། ད་དོན་དམ་གྱི་གནས་ཚུལ་ངོ་མ་དེ་གཏན་ལ་ཕབ་ཡོང་དུས་ཙམ་པ་ལ་རང་རྒྱུད་ཀྱི་གཏན་ཚིགས་ཀྱི་སྒོ་ནས་ད་གཏན་ལ་ཕབ་ཐུབ་ཀྱི་མ་རེད་ཟེར་ནས། འདིའི་གནས་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་གྱི་ཡོད་མ་རེད་མ་གཏོགས་སྤྱིར་བཏང་ད་རང་རྒྱུད་ཀྱི་གཏན་ཚིགས་ཁས་མི་ལེན་པ་ཅིག་མ་རེད། གང་ཡིན་ཟེར་དུས་ཙམ་པ་ལ་འཇིག་རྟེན་ཐ་སྙད་ཀྱི་གནས་སྐབས་སུ་ད་སྐྱེ་བ་སྔ་ཕྱི་སྒྲུབ་པ་ལ་སོགས་པ་དང་ལས་རྒྱུ་འབྲས་ཡོད་པ་ལ་སོགས་པ་དང་། འདི་ག་ནང་བཞིན་ཁོ་རང་སྒྲ་མི་རྟག་པ་སྒྲུབ་པ་ལ་སོགས་པའི་གི་རང་རྒྱུད་ཀྱི་གཏན་ཚིགས་ཡང་ཡོད་རེད་ལ། རང་རྒྱུད་ཀྱི་དམ་བཅའ་ཡང་ཡོད་རེད། བྱས་ཙང་རང་རྒྱུད་ཀྱི་རྟགས་དང་ཨ་ནི་རང་རྒྱུད་ཀྱི་དམ་བཅའ་ཡོད་མེད་ཀྱི་སྒོ་ནས་ཐལ་རང་གི་ཁྱད་པར་འབྱེད་དེ་འགྲིག་གི་མ་རེད། ད་འདི་ནས་གསུང་གི་ཡོད་རེད་བ། ཨ་ནི་རྗེ་རིན་པོ་ཆེ་གིས་ཡིན་ན་ཡང་ཏོག་ཙམ་ཁ་ཁ་གསུང་གི་ཡོད་རེད་ད་རེད་བ། ཨ་ནི་ཐལ་རང་གི་ཁྱད་པར་དེ་ག་རེ་ཟེར་དགོས་རེད། ཐལ་འགྱུར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་ལ་སོགས་པ་གི་སྒོ་ནས་གསུང་གི་ཡོད་རེད། ད་འདི་རྗེས་མ་ང་ཚོ་དེ་ག་རེ་ཟེར་དགོས་རེད། དྲང་ངེས་རྣམ་འབྱེད་འགྲེལ་པའི་གནས་སྐབས་སུ་དེ་རྒྱས་ཤིང་རྒྱས་པ་ཡོང་གི་ཡོད་རེད་བ། ད་ད་རིང་དེ་ཀུན་མཁྱེན་གོ་རམས་པ་གི་བཤད་ཚུལ་དེ་འདི་རེད་དོ། ང་ཚོ་ཀུན་མཁྱེན་གོ་རམས་པ་གི་བཤད་ཚུལ་དེའི་སྐབས་སུ་ག་རེ་གསུངས་ཡོད་རེད་ཡ། ཁྱད་པར་ག་ཚོད་ཀྱི་སྒོ་ནས་འབྱེད་དགོས་རེད། ར། དོན་དམ་གཏན་ལ་འབེབས་ཚུལ་གྱི་སྒོ་ནས་གཙོ་བོ་དང་གཞུང་འགྲེལ་ཚུལ་གྱི་སྒོ་ནས་ཐལ་འགྱུར་པ་དང་རང་རྒྱུད་པ་གི་ཁྱད་པར་འབྱེད་ཚུལ་གཅིག་དང་། ཨ་ནི་ཞར་ལ་ཐ་སྙད་རྣམ་གཞག་འབྱེད་ཚུལ་གྱི་སྒོ་ནས་ཐལ་རང་གི་ཁྱད་པར་ཡོང་གི་ཡོད་རེད། ད་དོན་ཚན་གཉིས་ཀྱི་སྒོ་ནས་གསུང་གི་ཡོད་རེད། ད་ཡིན་ནའི་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་སྐད་ཆ་དེ། སྐད་ཆ་དེ་ག་བ་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ནི། ག་རེ་ཟེར་དགོས་རེད། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རེད་བ། ད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་ཡི་དགོངས་པ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མར་རིགས་པ་གི་སྒོ་ནས་གཏན་ལ་ཕབ་ཡོང་གི་ཡོད་རེད་ད། རིགས་པ་གི་སྒོ་ནས་གཏན་ལ་ཕབ་ཡོང་དུས་བསྟན་བཅོས་ག་རེ་བརྩམས་རེད་ད། བསྟན་བཅོས་རྩ་བ་ཤེས་རབ་ལ་སོགས་པའི་གི་རིགས་ཚོགས་དྲུག་དེ་བརྩམས་ཀྱི་ཡོད་རེད་བ། ཨ་ནི་རིགས་ཚོགས་དྲུག་བརྩམས་ནས་རིགས་ཚོགས་དྲུག་གི་ནང་ལོགས་ནས་ད་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་དུས་ཙམ་པ་ལ། སྐྱེ་བ་ཟེར་དུས་གཏན་ནས་ཡོད་མ་རེད་ད། རེད་བ། ག་རེ་ཟེར་དགོས་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་ནང་ལ་གཟུགས་སྟོང་པ། སྟོང་པ་ཉིད་ལས་གཟུགས་ཟེར་དང་། ཨ་ནི་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལ་སོགས་པ་གསུང་གི་ཡོད་རེད་བ། ད་འདི་ཐད་ཀར་མེད་ཚུལ་འདི་ང་ཚོ་གིས་ཧ་གོ་ཡོད་མ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་རིགས་པ་གི་སྒོ་ནས་འདི་མེད་ཚུལ་འདི་གསུང་གི་ཡོད་རེད་བ། རང་བཞིན་གྱིས་སྐྱེ་བ་ཡོད་མ། ད་སྐྱེ་བ་ཁོ་རང་ཡོད་མ་རེད་ཟེར་ནས་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་སྐད་ཆ་འདི་བཤད་ཡོད་རེད་བ། ད་རྩ་བ་ཤེས་རབ་འདི་ཚོ་གི་ནང་ལོགས་ལ། ད་འདི་བདག་ལས་ཡང་སྐྱེ་གི་མ་རེད། གཞན་ལས་སྐྱེ་གི་མ་རེད། གཉིས་ཀ་ལས་སྐྱེ་གི་མ་རེད། བྱས་ཙང་སྐྱེ་བ་ཟེར་མཁན་དེ་ཡོད་མ་རེད་ད་ཟེར་གྱི་དམ་བཅའ་ཅིག་ཡོད་ར། སྐྱེ་བ་མེད་པའི་གི་དམ་བཅའ། འདིའི་གནས་སྐབས་སུ་ད་འདིའི་དམ་བཅའ་དེ་སྒྲུབ་ཡོང་དུས་ཙམ་པ་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རིགས་པ་ཅིག་བཏང་ནས་སྒྲུབ་ཀྱི་ཡོད་རེད་ད། དེ་ནས་འདིའི་གཞུག་གུ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་རིགས་པ་བཏང་ནས་སྒྲུབ་ཀྱི་ཡོད་རེད། ཨ་ནི་འདིའི་གཞུག་གུ་ལ་དཔལ་ལྡན་ཟླ་བ་གྲགས་པ་གིས་ཡང་འདིའི་དམ་བཅའ་དེ་སྒྲུབ་ཀྱི་ཡོད་རེད། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རིགས་པ་ཅིག་བཏང་ནས་དམ་བཅའ་དེ་སྒྲུབ་བསྡད་ཡ་དེ་ཏག་ཏག་ཅིག་འགྲིག་གི་མི་འདུག་ཟེར་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་གནོད་བྱེད་བརྗོད་རོ། རྩོད་པ་བཏང་རོ། ད་འདི་གནས་སྐབས་སུ། ཨ་ནི་ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་བྱས་ན། སློབ་དཔོན་སངས་རྒྱས་བསྐྱངས་ཁྱོད་རང་གིས་དེ་ནི་ད་ལྟ་རྩ་བ་ཤེས་རབ་ཀྱི་གནས་སྐབས་ནས་གསུངས་བཞག་པའི་སྐྱེ་བ་མེད་པ་སྒྲུབ་བྱེད་ཀྱི་རིགས་པ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་ཏེ་གནོད་བྱེད་བཏང་། དེ་ནི་ཁོ་རང་གིས་བྱས་པ་ཡིན་ན་རང་རྒྱུད་ཀྱི་གཏན་ཚིགས་ཅིག་བཀོད་དགོས་རེད་ཟེར་ནས་ད་འདི་གསུངས་ཡོང་དུས་ཙམ་པ་ལ་དཔལ་ལྡན་ཟླ་བ་གྲགས་པ་གི་རྗེས་ལ། དེའི་རྗེས་ལ་དཔལ་ལྡན་ཟླ་བ་གྲགས་པ་གིས་སངས་རྒྱས་བསྐྱངས་ཀྱི་རིགས་པ་དེ་ཏག་ཏག་རེད་ཤག་ ལེགས་ལྡན་འབྱེད་ཁྱོད་རང་གིས་བཤད་བསྡད་ཡ་གི་རིགས་པ་དེ་དངོས་གནས་དྲང་གནས་དེ་ནི་སྐྱེ་བ་མེད་པ་གཏན་ལ་དབབ་ཡོང་བའི་གི་གནས་སྐབས་སུ་ད་རང་རྒྱུད་ཀྱི་གཏན་ཚིགས་དགོས་ཀྱི་རེད་ཟེར་སྐད་ཆ་དེ་ད་དངོས་པོའི་གནས་ཚུལ་དང་མཐུན་གྱི་མ་རེད་ད་ཟེར་གྱི་སྐད་ཆ་ཅིག་བྱུང་རེད་བ། ད་འདི་འདྲའི་གི་སྐད་ཆ་ཅིག་བྱུང་བ་དེ་ལ་བརྟེན་ནས་ད་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་སྐད་ཆ་དེ་འདི་ནས་འགོ་བཙུགས་དགོས་རེད། རེད་བ། མཁྱེན་སོང་ལ། འདི་ཞུ་གི་འདུག་ཨ། ད་གཙོ་བོ་གཞུང་འགྲེལ་ཚུལ་གྱི་སྒོ་ནས་ཁྱད་པར་འབྱེད་པ་ཟེར་དུས་ཙམ་པ་ཐལ་འགྱུར་བ་དང་རང་རྒྱུད་པ་ཅེས་པའི་ཐ་སྙད་ཀྱི་འཇོག་མཚམས་གཙོ་བོར་ངོས་བཟུང་བའི་གི་དབང་དུ་བྱས་ན། ཐལ་རང་གི་ཐ་སྙད་འབྱུང་བའི་གི་གཞི། འབྱུང་བའི་གི་མཚམས། འབྱུང་བའི་གི་ཚུལ་ཐམས་ཅད་རྩ་བ་ཤེས་རབ་ལས། བདག་ལས་མ་ཡིན། གཞན་ལས་མིན། གཉིས་ལས་མ་ཡིན། རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན། ཞེས་པའི་གི་གཞུང་འདི་ཉིད་ཀྱི་སྟེང་ནས་འབྱུང་བ་ཡིན་ནོ་ཞེས་དམ་བཅའ་གི་སྒོ་ནས་འབྱེད་པ་དང་བསྒྲུབ་བྱ་གི་སྒོ་ནས་འབྱེད་པ་གཉིས། ད་གཙོ་བོ་སྐད་ཆ་བྱུང་ས་དེ་ག་རེ་ཟེར་དགོས་རེད། འདི་འདྲའི་གི་གཞུང་གི་དགོངས་པ་འགྲེལ་ཚུལ་གྱི་སྐབས་ནས་ད་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་སྐད་ཆ་དེ་བྱུང་རེད། རེད་བ། ད་དངོས་སུ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་ཐ་སྙད་དེ་རྒྱ་གར་ནས་བྱུང་ཡོད་རེད་དང་ཡོད་མ་རེད་ཟེར་གྱི་ཐད་ལ་ད་མཁས་པའི་གི་བཞེད་ཚུལ་མང་པོ་རེད། རེད་བ། ཡིན་ནའི་དོན་དག་ངོ་མ་དེ་ད་འདི་འདྲའི་ཅིག་གི་སྟེང་ནས་སྐད་ཆ་བྱུང་རེད་ད། རེད་བ། འདི་འདྲའི་ཅིག་གི་སྒོ་ནས་སྐད་ཆ་བྱུང་རེད། བྱས་ཙང་ད་དེ་ནི་རྩ་བ་ཤེས་རབ་ཀྱི་ནང་ལོགས་ནས་ད་སྐྱེ་བ་མེད་པ། སྐྱེ་བ་ཟེར་མཁན་དེ་གཏན་ནས་ཡོད་མ་རེད་ད་ཟེར་གྱི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ད་འདི་གི་སྒྲུབ་བྱེད་ཀྱི་རིགས་པ་འདི་ལ། དེ་ནི་ག་རེ་ཟེར་དགོས་རེད། རང་རྒྱུད་ཀྱི་གཏན་ཚིགས་ཁས་བླངས་ན་འགྲིག་གི་མི་འདུག་དེ་ནི་ཐལ་འགྱུར་གྱི་རིགས་པ་རྐྱང་རྐྱང་གི་སྒོ་ནས་ད་སྒྲུབ་ཡས་ཅིག་རེད་ཟེར་ནས་སྐད་ཆ་བཤད་མཁན་འདི་ལ་དེ་ནི་ཐལ་འགྱུར་པ་ཟེར་ཅིག་བྱས་རོ། ཨ་ནི་ད་དེ་འདྲའི་གི་དམ་བཅའ་དེ་སྒྲུབ་བྱེད་ཀྱི་རིགས་པ་དེ་ལ། འདི་སོ་སོ་གིས་ཧ་གོ་དགོས་རེད་བ། དེ་སྐྱེ་བ་མེད་པ་དེ་སོ་སོ་གིས་ཧ་གོ་ནས་སྐྱེ་བ་མེད་པའི་གི་དོན་དེ་མི་གཞན་པ་ཅིག་ལ་བསྟན་དགོས་ཀྱི་ཡོད་ན་ཐལ་འགྱུར་ཙམ་གྱི་སྒོ་ནས་འགྲིག་གི་ཡོད་མ་རེད། རེད་བ། ཐལ་འགྱུར་ཙམ་གྱི་སྒོ་ནས་འགྲིག་གི་ཡོད་མ་རེད། ཁོ་གི་ག་རེ་ཟེར་དགོས་རེད། ཁོ་གི་ལོག་རྟོག་དེ་ཕར་སེལ་ནས་དོན་འགྱུར་གྱི་ཐེ་ཚོམ་ཅིག་ཡོང་པའི་གི་གནས་སྐབས་སུ། ཡང་བསྐྱར་ཁོ་ལ་རྗེས་དཔག་ཚད་མ་སྐྱེ་ཡ་གི་ཆེད་དུ། ད་སྐྱེ་བ་མེད་པའི་གི་དོན་དེ་རྒོལ་བ་ཕ་རོལ་རྒོལ་བ་དེ་གིས་ཧ་གོ་ཡ་གི་ཆེད་དུ། ཨ་ནི་རྗེས་དཔག་ཚད་མ་གིས་མ་གཏོགས་ཧ་གོ་ཐུབ་ཡ་ཞིག་ཡོད་མ་རེད། བྱས་ཙང་རྗེས་དཔག་ཚད་མ་སྐྱེ་ཡ་གི་ཆེད་དུ་ད་རང་རྒྱུད་ཀྱི་རྟགས་བཀོད་དགོས་རེད་ཟེར་གྱི་སྐད་ཆ་བཤད་མཁན་འདི་ལ་དེ་རང་རྒྱུད་པ་ཟེར། ད་སྐད་ཆ་འདི་གཉིས་ཀྱི་ག་རེ་ཟེར་རེད། འདི་ལྟ་བུ་གི་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་སྐད་ཆ་དེ་གཞུང་འདི་འདྲའི་གཅིག་གི་སྟེང་ནས་འགོ་ཚུགས་དགོས་རེད། ད་ཀུན་མཁྱེན་གོ་རམས་པ་གི་གསུང་ཚུལ་འདི་རེད་བ། ད་འདིའི་གནས་སྐབས་སུ་ག་རེ་ཟེར་དགོས་རེད། དོན་དམ་རོ། ད་དོན་དམ་དམ་བཅའི་སྒོ་ནས་བྱས་པ། ད་དོན་དམ་གཏན་ལ་ཕབ་པའི་གཙོ་བོ་གཞུང་འགྲེལ་ཚུལ་གྱི་སྒོ་ནས་བྱས་དུས་དམ་བཅའ་གི་སྒོ་ནས་ཡང་ཐལ་འགྱུར་པ་དང་རང་རྒྱུད་པ་ལ་ཁྱད་པར་ཡོད་རེད་ཟེར་དེ་རེད་ད། དེ་ནི་སྒྲུབ་བྱེད་བཀོད་ཚུལ་གྱི་སྒོ་ནས་ཁྱད་པར་ཡོད་རེད་ཟེར། ད་དམ་བཅའ་གི་སྒོ་ནས་ཁྱད་པར་ཡོད་རེད་ཞེས་པའི་གི་གནས་སྐབས་སུ་རོ། ཐལ་འགྱུར་པ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། དེ་ནི་ད་ལྟ་བདག་ལས་མ་ཡིན། གཞན་ལས་མིན། གཉིས་ལས་མ་ཡིན། རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་གྱི་སྐྱེ་བ་ཟེར་མཁན་དེ་གཏན་ནས་ཡོད་མ་རེད་ཟེར་གྱི་དམ་བཅའ་དེ་ཐལ་འགྱུར་གྱི་དམ་བཅའ་རེད་མ་གཏོགས་རང་རྒྱུད་ཀྱི་དམ་བཅའ་མ་རེད། ད་རང་རྒྱུད་ཀྱི་དམ་བཅའ་དེ་ག་རེ་བྱེད་དགོས་རེད། ཀུན་མཁྱེན་གོ་རམས་པ་གིས། རང་རྒྱུད་ཀྱི་དམ་བཅའ་ཟེར་མཁན་དེ་ག་རེ། ཆོས་ཅན་དེ་རྒོལ་ཕྱི་རྒོལ་གཉིས་ལ་མཐུན་སྣང་དུ་གྲུབ་པ་ཞིག་གི་སྟེང་དུ་ཨ་ནི་ཁྱད་པར་གྱི་ཆོས་དམ་བཅའ་བ་ཅིག་ལ་ད་རང་རྒྱུད་ཀྱི་དམ་བཅའ་ཤེས་དགོས་རེད་བ། ད་ཐལ་འགྱུར་པ་གིས་ལབ་ན་འདི་འདྲས་ཅིག་མ་རེད། དམ་བཅའ་དེ་ཐལ་འགྱུར་གྱི་དམ་བཅའ་རེད། ཕ་རོལ་པོ་གིས་ཁས་བླངས་པའི་གི་དམ་བཅའ་ཙམ་ཞིག་གི་སྒོ་ནས་ཕ་རོལ་གྱི་ལོག་རྟོག་འགོག་བྱེད་ཙམ་ཞིག་གི་དམ་བཅའ་རེད་མ་གཏོགས་ཨ་ནི་ཆོས་ཅན་མཐུན་སྣང་དུ་ཚད་མས་ཀྱི་གྲུབ་པ་ཞིག་གི་སྟེང་ནས་དམ་བཅའ་འདི་འདྲས་བྱེད་དགོས་པ་མ་རེད། འདི་ཤེས་དགོས་རེད་བ། འདི་ཤེས་དགོས་རེད། དེ་ནི། རང་རྒྱུད་པ་གིས་བྱས་པ་ཡིན་ན་ག་རེ་ཤེས་དགོས་འདུག་དམ་བཅའ་དེ་ལ་ཁྱད་པར་ག་རེ། ཆོས་ཅན་རྒོལ་ཕྱི་རྒོལ་གཉིས་ཆ་རང་ལ་མཐུན་སྣང་དུ་གྲུབ་པ་ཞིག་གི་སྟེང་དུ་ཁྱད་པར་གྱི་ཆོས་དམ་བཅའ་བ་ཅིག་དམ་བཅའ་རེད་ཟེར་ཏེ། ད་ཐལ་རང་གཉིས་ཀྱི་དམ་བཅའ་གི་ཁྱད་པར་འགྲོ་དེ་འདི་ཆགས་འདུག་ར། ད་འདིའི་གནས་སྐབས་སུ་འདི་ཤེས་དགོས་ར་བ། དབུ་མ་པ་ལ་འདི་ནི་དམ་བཅའ་ཡོད་དང་མེད་ཟེར་གྱི་སྐད་ཆ་ཅིག་སླེབས་དགོས་ར་བ། ར། དབུ་མ་པ་ལ་དམ་བཅའ་ཡོད་རེད་ཡོད་མ་རེད། ཁས་ལེན་ཡོད་དང་མེད་ཟེར་གྱི་སྐད་ཆ་དེ་ཡོང་དུས་ཡང་བོད་ཀྱི་སྐྱེས་བུ་དམ་པ་དེ་ཚོ་གི་ནང་ལོགས་ལ་ཡང་། དམ་བཅའ་མེད། དབུ་མ་པ་ལ་དམ་བཅའ་གཏན་ནས་མེད། དབུ་མ་པ་ལ་ཁས་ལེན་ཡང་གཏན་ནས་མེད་ཟེར་གྱི་ད་གསུང་དེ་འདྲ་ཡོད་རེད་རོ། དེ་འདྲ་ཡོད་རེད། ད་ཀུན་མཁྱེན་གོ་རམས་པ་གིས་འདི་གི་ཐད་ལ་ག་རེ་དགོངས་པ་བཞེས་དགོས་རེད་རོ། ད་ཀུན་མཁྱེན་གོ་རམས་པ་གི་གསུང་མཇལ་ནས་ད་ཧ་གོ་ཡ་རོ། ང་ཚོ་གི་ད་ཁོང་གིས་འདི་དབུ་མ་སྤྱི་དོན་རེད། དབུ་མ་ལྟ་བ་ངན་སེལ་རེད། ཨ་ནི་ད་འདི་ག་རེ་ཟེར་དགོས་རེད། ལྟ་བའི་ཤན་འབྱེད་ཟེར། ད་དབུ་མའི་གི་གཞུང་ཆེན་པོ་གསུམ་འདི་ཤེས་དགོས་ར། ཀུན་མཁྱེན་གོ་རམས་པ་གིས་འདི་ཚོ་གི་ནང་ལ་བཤད་སྟངས་བྱས་པ་ཡིན་ན་དབུ་མ་པ་ལ་དམ་བཅའ་ཡོད། འདི་གསུང་གི་ཡོད་རེད། ད་དབུ་མ་པ་ལ་དམ་བཅའ་ཡོད། ད་འདི་གི་དྲི་བ་དེ་ག་རེ་བྱས་ནས་སླེབས་དགོས་རེད་ཟེར་ན། རྩོད་ཟློག་གི་ནང་ནས་རོ། དེ་རྩོད་ཟློག་ལ་སོགས་པ་གི་ནང་ནས་གལ་ཏེ་ང་ལ་དམ་བཅའ་ཡོད། དེས་ན་ང་ལ་སྐྱོན་ཏེ། ང་ལ་དམ་བཅའ་མེད་པས་ན། ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་གྱི། ང་ལ་དམ་བཅའ་མེད་ཟེར། ད་དམ་བཅའ་མེད་པའི་གི་ཚིག་དཔེ་མང་པོ་གསུངས་ཡོད་རེད། ད་དབུ་མའི་གི་གཞུང་དེ་ཚོ་ནང་ལ་རོ། དེ་ཡིན་དུས་ཙམ་པ་ལ་དེ་ལྟ་བུ་གི་དམ་བཅའ་མེད་གསུང་ཡས་དེ་དང་ད་ལྟ་ཨ་ནི་དམ་བཅའ་བྱས་གཉིས་པོ་དེ་འགལ་གྱི་མ་རེད་པས་ཟེར་གྱི་ད་སྐད་ཆ་ཅིག་དྲི་བ་ཏག་ཏག་ཡོང་གི་ཡོད་རེད་བ། རོ། སྐྱེ་བ་མེད་ཟེར་ནས་དམ་བཅའ་བྱེད་ཀྱི་འདུག་ཡང་ཁྱོད་རང་གིས་ང་ལ་དམ་བཅའ་མེད་ཟེར་གྱི་འདུག་འདི་སྐད་ཆ་དེ་འགལ་བ་མ་རེད་པས་ཟེར་དུས། འོ་འདི་ག་རེ་ཟེར་དགོས་རེད། འགལ་བ་མ་རེད། ད་དམ་བཅའ་མེད་ཟེར་མཁན་དེ་རང་བཞིན་མེད་པ་ཟེར་ནས་ད་སྐྱེ་བ་མེད་པ་གཏན་ལ་ཕབ་ཡོང་དུས་རང་རྒྱུད་ཀྱི་དམ་བཅའ་མེད། ད་ཀུན་མཁྱེན་གོ་རམས་པ་གིས་རོ། ད་ལྟ་འདི་ང་ཚོ་ ག་རེ་ཀུན་མཁྱེན་གོ་རམས་པ་གི་བཞེད་ཚུལ་རེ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 ་དེ་གསལ་པོ་ཅིག་ཆགས་དགོས་རེད་ད་རོ། ཨ་ནི་རྗེས་ལ་དེ་ནི་མཁས་པ་གཞན་པ་དེ་ཚོ་གི་བཞེད་ཚུལ་དེ་འགྲོ་དགོས་རོ། ཨ་ནི་རྗེས་ལ་དེ་ནི་ཀུན་མཁྱེན་གོ་རམས་པ་གི་དང་ཨ་ནི་མཁས་པ་གཞན་པ་ནང་ལ་མི་མཐུན་ག་རེ་ཡོང་གི་འདུག་ཟེར་ཏེ་འདི་སྐད་ཆ་དེ་གསལ་པོ་ཅིག་ཆགས་བསྡད་དགོས་རོ། དེ་ཡིན་དུས་ཙམ་པ་ཀུན་མཁྱེན་གོ་རམས་པ་གིས་ད་འདི་ནས་གསུངས་པ་རེད་ད། རང་རྒྱུད་ཀྱི་དམ་བཅའ་མེད་པའི་དོན་རེད། སྤྱིར་དམ་བཅའ་མེད་པའི་དོན་མ་རེད། གང་ཡིན་ཟེར་དུས་ཐལ་འགྱུར་པ་ལ་ཡང་དམ་བཅའ་ཡོད་རེད། རང་རྒྱུད་ཀྱི་དམ་བཅའ་ཡང་ཡོད་རེད། རེད་བ། རང་རྒྱུད་ཀྱི་དམ་བཅའ་དེ་ག་རེ་ཡོད་རེད། ཐ་སྙད་རྣམ་གཞག་བྱེད་པའི་གི་གནས་སྐབས་སུ། ལས་རྒྱུ་འབྲས་ཡོད་པ། ཚེ་སྔ་ཕྱི་ཡོད་པ། རྒྱུ་ལས་འབྲས་བུ་སྐྱེ་གི་ཡོད་པ་ལ་སོགས་པའི་གི་ཨ་ནི་ཐ་སྙད་ཀྱི་རྣམ་གཞག་ཙམ་ཞིག་ལ་ག་རེ་ཆགས་དགོས་རེད་ཟེར་དུས་ཙམ་པ་རང་རྒྱུད་ཀྱི་དམ་བཅའ་ཡང་ཡོད། རང་རྒྱུད་ཀྱི་གཏན་ཚིགས་ཡང་ཡོད། ཁས་ལེན་ཡང་ཡོད་ཟེར་བ་ད་འདི་གསུང་གི་འདུག་ཨ་ནི་འདི། དམ་བཅའ་ཡོད་ཚུལ་འདི་ད་དེ་འདྲས་ཅིག་རེད། ཡིན་ནའི་ད་དམ་བཅའ་མེད་ཚུལ་ཟེར་འདི་ག་རེ། གནས་ལུགས་གཏན་ལ་འབེབས་པའི་གནས་སྐབས་སུ་རང་རྒྱུད་ཀྱི་དམ་བཅའ་གཏན་ནས་མེད་ཟེར་བ་ད་འདི་རེད། འདི་བྱས་རོགས་ད་ག་རེ་ཟེར་དགོས་རེད། དམ་བཅའ་གི་གནས་སྐབས་སུ་ཨ་ནི་དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་གཉིས་ལ་ད་ག་རེ་ཟེར་དགོས་རེད། ཆོས་ཅན་ལ་ཡང་ཁྱད་པར་ཡོད་རེད། བསྒྲུབ་བྱའི་ཆོས་ལ་ཡང་ཁྱད་པར་ཡོད་རེད། རྟགས་ལ་ཡང་ཁྱད་པར་ཡོད་རེད་ཟེར་འདི་ཁ་སང་ཞུས་པ་ནང་བཞིན་རེད་ད་རོ། ཁ་སང་ཞུས་པ་ནང་བཞིན་རེད། ག་རེ། ཆོས་ཅན་འདི་ད་ལྟ་ཁོ་རང་དངོས་པོ་ཐམས་ཅད་ཆོས་ཅན་དུ་བཟུང་གི་ཡོད་པ། དགག་བྱ་ལ་དོན་དམ་གྱི་ཁྱད་པར་གང་ཡང་སྦྱར་དགོས་པ་མ་རེད། དོན་དམ་གཏན་ལ་འབེབས་པའི་གནས་སྐབས་སུ། དོན་དམ་པ་ཞེས་པའི་གི་སྒྲ་དེ་འདྲས་སྦྱར་དགོས་མ་རེད། རིགས་པ་གིས་གཏན་ལ་ཕབ་ནས་སྐྱེ་བ་མེད་པ་ད་ག་རང་སྒྲུབ་འགྲོ་དགོས་རེད་མ་གཏོགས། དོན་དམ་པ་ཟེར་མཁན་ཅིག་བྱས་ནས་ཡང་ད་དུང་ཡང་ཐ་སྙད་ཀྱི་དངོས་པོ་དེ་མི་འགོག་ཟེར་ཡས་ཀྱི་སྐད་ཆ་དེ་བཤད་དགོས་མ་རེད་ཟེར་བ། འདི་ཚོ་གི་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན་རོ། དབུ་མ་ཐལ་འགྱུར་པ་གིས། ཨ་ནི་སྣང་བའི་དངོས་པོ་ད་ག་རང་དགག་བྱ་བྱས་ནས་དགག་གི་རེད་མ་གཏོགས། སྣང་བའི་དངོས་པོ་དེ་གི་སྟེང་ལ་བདེན་པར་གྲུབ་པ་ཅིག་དགག་བྱ་ཟུར་ལ་བཞག་ནས་བདེན་པར་གྲུབ་པ་དེ་དགག་སྣང་བ་མི་དགག་ཟེར་ཡས་ཀྱི་སྐད་ཆ་དེ། ཡོང་གི་མ་རེད་ཟེར་དེ་ད་ཐལ་ཟློག་གི་གཞུང་འདི་ཚོ་གི་ནང་སླེབས་དགོས་རེད་ད། ཆོས་ཅན་མཐུན་སྣང་དུ་ཚད་མས་མི་འགྲུབ་ཟེར་དེ་གཅིག་རེད་བ། ཆོས་ཅན་མཐུན་སྣང་དུ་ཚད་མས་མི་འགྲུབ་ཟེར་དེ་གཅིག་དགག་བྱ་ལ་དོན་དམ་གྱི་ཁྱད་པར་མི་སྦྱོར་རོ་ཟེར་གྱི་སྐད་ཆ་གཉིས་པོ་དེ་གི་ག་རེ། ཐལ་འགྱུར་པ་གི་ལུགས་ལ། སྣང་བའི་གི་དངོས་པོ་བདེན་འཛིན་གང་ལ་ཞུགས་པའི་གཞི་ད་ག་རང་དེ་ནི་དགག་བྱར་བཟུང་ནས་དེ་བཀག་གི་རེད་མ་གཏོགས། ཆོས་ཅན་དེའི་སྟེང་ལ་བདེན་པར་གྲུབ་པའི་གི་ཆོས་ཅིག་བཀག་ཆོས་ཅན་མི་བཀག་ཟེར་མཁན་དེ་འགྲིག་གི་ཡོད་མ་རེད་ཟེར་དེ་ད་ཀུན་མཁྱེན་གྱི་ག་རེ་ཟེར་དགོས་རེད། དགོངས་པ་བླ་ན་མེད་པ་ཅིག་ཆགས་བསྡད་དགོས་རེད་ད་རོ། ཡང་དགེ་ལྡན་ཕྱོགས་ལ་སོགས་པ་དེ་ཚོ་ཡིན་ན་བདེན་པ་འགོག་གི་རེད་མ་གཏོགས་ཆོས་ཅན་སྣང་ཙམ་འགོག་གི་མ་རེད། ད་འདི་ནས་བཤད་ཚུལ་ཡོད་རེད་ད་རོ། འདིའི་གནས་སྐབས་སུ་ད་ཁྱད་པར་འདི་འདྲས་ཅིག་ཧ་གོ་དགོས་རེད་ཤག་ད་རང་རྒྱུད་པ་གི་གནས་སྐབས་སུ་ཡིན་ན་ག་རེ་ཟེར་དགོས་རེད། ཆོས་ཅན་ལ་ཡང་ནང་གི་འདུ་བྱེད་གསུང་གི་རེད། ཨ་ནི་བསྒྲུབ་བྱའི་ཆོས་ལ་ཡང་ག་རེ། དོན་དམ་གྱི་ཁྱད་པར་སྦྱར་དགོས་རེད། བསྒྲུབ་བྱའི་ཆོས་ལ། ཨ་ནི་དམ་བཅའ་དེ་ཡང་རང་རྒྱུད་ཀྱི་དམ་བཅའ་རེད་ཟེར་གྱི་ད་འདི་འདྲས་ཅིག་སྐད་ཆ་བཤད་དགོས་རེད་བ། ད་འདིའི་ཁྱད་པར་དེ་ག་རེ་རེད་ཟེར་དུས་ཙམ་པ་ལྟ་བ་ངན་སེལ་གྱི་ནང་ལ་ཡང་གསུང་གི་ཡོད་རེད། ཨ་ནི་དབུ་མ་སྤྱི་དོན་གྱི་ནང་ལ་ཡང་གསུང་གི་ཡོད་རེད་རོ། ད་འདི་ད་ཁ་སང་ནས་ཁྱེད་རྣམ་པ་ལ་ཞུས་ཚར་བ་རེད། འདི་ངེས་པ་ཡིན་གཅིག་ངེས་ཐུབ་པ་ཅིག་གནང་དགོས་ཀྱི་འདུག་ཨ་ནི་ད་ནང་གི་འདུ་བྱེད་ཆོས་ཅན་དུ་བཟུང་ཟེར་གྱི་སྐད་ཆ་དེ་རང་རྒྱུད་པ་ཅིག་ཡིན་ནའི་གསུངས་ཏེ་ནང་གི་འདུ་བྱེད་ཆོས་ཅན་དུ་བཟུང་ཞེས་པའི་སྐད་ཆ་རེད་དང་། ཨ་ནི་ཁ་ཁ་ཅིག་རེད་རོ། ད་ཕལ་ཆེར་ད་ལྟ་ནང་གི་འདུ་བྱེད་ཆོས་ཅན་དུ་བཟུང་ཟེར་དེ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རོ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་དེ་བདག་ལས་སྐྱེ་བ་མེད་པ། བདག་ལས་སྐྱེ་བ་མེད་པ་ལ་སོགས་པ་སྒྲུབ་པའི་གི་གནས་སྐབས་སུ། ཨ་ནི་ནང་གི་འདུ་བྱེད་ཙམ་ཞིག་ཆོས་ཅན་དུ་བཞག་པ་དེ་ལ་ཁ་སང་ང་ཚོ་དེ་ནི་རྟགས་མ་ངེས་པའི་གི་སྐྱོན་བཏང་གི་འདུག་འདི་བྱས་ནི་ཁོ་རང་ཆོས་ཅན་འདི་ཙམ་ཞིག་བཟུང་གི་ཡོད་ས་རེད་མ་གཏོགས། ཨ་ནི་ག་རེ་ཟེར་དུས་ཙམ་པ་ལ། རང་རྒྱུད་པ་ཅིག་ཡིན་ནའི་གསུངས་ཏེ་ནང་གི་འདུ་བྱེད་གཅིག་པུ་ཅིག་ཆོས་ཅན་བཟུང་གི་རེད་ཟེར་གྱི་སྐད་ཆ་དེ་མ་རེད་ད་རོ། དེ་འདྲ་མ་རེད་ད། དེ་ག་རེ་ཟེར་ན་དབུ་མ་རྒྱན་འདི་ཚོའི་ནང་ལ་ག་རེ། བདག་དང་གཞན་མེད་དངོས་དེ་དག། ཡང་དག་ཏུ་ན་གཅིག་པ་དང་། དུ་མའི་རང་བཞིན་བྲལ་བའི་ཕྱིར། མེད་ཕྱིར་ནམ་མཁའི་པད་མོ་བཞིན་ཟེར། ད་འདི་འདྲས་ཀྱི་ཡང་བདག་དང་གཞན་གྱིས་དམིགས་པའི་དངོས་པོ་འདི་དག་ཆོས་ཅན་དུ་བཟུང་བསྡད་པའི་གི་སྐབས་དེ་འདྲས་ཡོང་གི་རེད་ཟེར་རོ། ཡིན་ནའི་ད་ལྟ་འདི་གཙོ་བོ་ང་ཚོ་གི་ག་རེ་ཟེར་དགོས་རེད། གཞུང་འགྲེལ་ཚུལ་གྱི་སྒོ་ནས་འབྱུང་དགོས་རེད་ཟེར་དུས་ཙམ་པ། གང་འགྲེལ་ཡས་ཀྱི་གཞུང་འདི་ག་རེ། རྩ་བ་ཤེས་རབ་ཀྱི་དེ་ནི་སྐྱེ་བ་མེད་པའི་གི་དམ་བཅའ་སྒྲུབ་བྱེད་ཀྱི་གཞུང་འདི་ཆགས་བསྡད་དགོས་རོ། འོ་འདི་གི་སྐབས་སུ་དེ་ནི་ད་ཆོས་ཅན་ལ་སོགས་པ་དེ་འདྲས་ཅིག་གསུང་དགོས་རེད་ཟེར་ཁྱད་པར་དེ་རེད་ཤག་རོ། ད་སྒྲུབ་བྱེད་ཀྱི་སྐབས་སུ། སྒྲུབ་བྱེད་ཀྱི་སྐབས་སུ་དེ་ང་ཚོ་ངེས་པར་དུ་མཁྱེན་དགོས་ཡ་དེ་གཅིག་ཁ་སང་འདི་རེད། ག་རེ་ཟེར་དགོས་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཨ་ནི་རང་རྒྱུད་ཀྱི་འཐད་པ་སྦྱར་ཚུལ། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཨ་ནི་ག་རེ་ཟེར། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ལས་སྐྱེ་བ་རྣམ་དབྱེ་ཡོད་མ་ཡིན་ཟེར་ཡ་གི་ནང་ནས་བདག་ལས་སྐྱེ་བ་ཡོད་མ་རེད་ད་ཟེར་ནས་སྒྲུབ་ཡོང་དུས་ཙམ་པ་ལ་རིགས་པ་ག་ཚོད་བཏང་ཡོད་འདུག་དེ་རིགས་པ་དེ་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་དེ་རིགས་པ་དེ་འགྲོ་སྟངས་ག་འདྲས་འདུག་འདི་ཡག་པོ་ཅིག་ངེས་ཐུབ་པ་བྱེད་དགོས་རེད་ད་རོ། ད་འདི་དེ་ཁ་སང་རྒྱས་པར་ཞུས་ཚར་བ། དེ་ཡིན་དུས་ཙམ་པ་ལ་རོབ་ཚོད་ཅིག་ངོ་སྤྲོད་གཅིག་པུ་རེད་ད། དེ་ནི་རིགས་པ་དེ་ག་ཚོད་རེད་འདུག་དེ་ཏག་ཏག་འགྲོ་གི་ཡོད་མེད་ཅིག་བྱེད་རོགས། དེ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་ཚུལ་ཅིག་འདུག་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་ག་ཚོད་བརྗོད་ཡོད་རེད། གསུམ་བརྗོད་ཡོད་རོགས། ད་དེ་ལྟ་བུ་གི་སྐྱོན་གསུམ་དེ་ག་འདྲས་ཅིག་བྱས་ནས་བརྗོད་ཡོད་མེད་དེ་ཁ་སང་ངེད་ཀྱིས་ཁྱེད་ལ་ཅིག་ཞུས་ཡིན་པ། ད་གླགས་ཡོད་པའི་གི་ཚིག་ཡིན་པའི་ཕྱིར་ཟེར་ཏེ། འདི་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཟེར་ཏེ། བདག་ལས་སྐྱེ་བ་དགག་པའི་གནས་སྐབས་སུ་ཡང་གླགས་ཡོད་པའི་ཚིག་ཟེར་ཏེ་ཡོང་གི་འདུག་གཞན་ལས་སྐྱེ་བ་ཞེས་པའི་གནས་སྐབས་སུ་ཡང་གླགས་ཡོད་པའི་ཚིག་ཟེར་ཏེ་ཡོང་གི་རེད། ཨ་ནི། གཉིས་ཀ་དང་གཉིས་མིན་གྱི་སྐབས་སུ་ཡང་ཡོང་གི་འདུག་ཤེས་རབ་སྒྲོན་མ་ནང་ལ་དེ་གཞན་ལས་སྐྱེ་བ་གི་གནས་སྐབས་ཀྱི་གླགས་ཡོད་པའི་ཚིག་ཟེར་མཁན་དེ་གཅིག་གཟིགས་ཤིག་ར། འདི་དང་ཨ་ནི་ཤེས་རབ་སྒྲོན་མ་གི་ད་ལྟ་དེ་ག་རེ་ཟེར་དགོས་རེད། འགྲེལ་པ་ཅིག་འདུག་ཤེས་རབ་སྒྲོན་མ་གི་འགྲེལ་པ་ཅིག་ཡོད་རེད། ད་འོ་དེའི་འགྲེལ་པ་དེ་ཚོ་གི་ནང་ལོགས་ལ་ཁྱེད་རྣམ་པ་གིས་གཟིགས་དང་། ཨ་ནི་འདིའི་ནང་ལ་དེ་གླགས་ཡོད་པའི་གི་ཚིག་ཟེར་ཡ་གི་གོ་བ་དེ་ལ་ཡང་ད་དུང་ཡང་བསམ་བློ་བཏང་དགོས་ས་རེད་བསམ་བསམ་ཅིག་ཕལ་ཆེར་ཡོང་གི་རེད་བསམ་གྱི་འདུག་ར། ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ག་རེ་ཟེར་དགོས་རེད། སྒྲ་རྟག་པ་སྒྲུབ་ཡས་ཀྱི་ཆེད་དུ་ཤེས་བྱ་རྟགས་སུ་བཀོད་ན་རྟགས་ཡང་དག་ཅིག་འགྲོ་གི་ཡོད་མ་རེད། སྒྲ་རྟག་པ་རེད་ད། ཤེས་བྱ་ཡིན་པའི་ཕྱིར་ཟེར་རྟགས་བཀོད་ན་རྟགས་ཡང་དག་ཏུ་འགྲོ་གི་མ་རེད། དེ་ནི་ག་རེ་ཟེར་དགོས་རེད། ཐལ་འགྱུར་གྱི་ངག་ཡིན་ན། འོ་ན་ཁྱོད་རང་གིས་དེ་ནི་རྟགས་ལོག་དང་ཆོས་ལོག་གི་དོན་འདི་ཁས་ལེན་དགོས་པར་ཐལ། ཐལ་འགྱུར་གྱི་ངག་ཡིན་པའི་ཕྱིར་ཟེར་ན་ཡང་འདི་ལྟར་འགྲོ་གི་ཡོད་མ་རེད། འདི་འགྲོ་གི་ཡོད་མ་རེད། ག་ཟེར་ན་ཐལ་འགྱུར་དེ་ལ་བསྒྲུབ་བྱ་རང་རྒྱུད་འཕེན་པ་དང་བསྒྲུབ་བྱ་རང་རྒྱུད་མི་འཕེན་པ་ཟེར་སྐད་ཆ་གཉིས་བཤད་དགོས་པ་རེད། ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མ་ངེས་པའི་གི་རྟགས་ཅིག་ད་བཀོད་ཀྱི་ཨ་ཡིན་ནའང་བསམ་བསམ་གྱི་རེད་བ། ཡིན་ན་ཡང་ད་དཔྱད་པ་བྱས་རེད། ད་བརྒྱ་ཆ་100་འདི་མ་རེད་ཟེར་སྐད་ཆ་མ་རེད། ཡིན་ན་ང་ཚོ་བསམ་བློ་ད་བཏང་དགོས་ཀྱི་རེད་བ། ང་ཚོ་ཤེས་བྱ་རྟགས་སུ་བཀོད་ནས་སྒྲ་ག་རེ་ཟེར་དགོས་རེད། རྟག་པ་སྒྲུབ་པས་ད་ཐུབ་ཀྱི་མི་འདུག་ཨ། འདི་ཐུབ་ཀྱི་ཡོད་མ་རེད། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་དེ་ད་རྟོག་གེ་གི་གཞུང་ལ་ཧང་སང་ཡས་ཀྱི་མཁས་པ་ཆེན་པོ་རེད། དེ་ནི་ཁོང་གིས་དེ་ནི་ཐལ་འགྱུར་གྱི་ངག་ཐལ་འགྱུར་ཡིན་ན་བསྒྲུབ་བྱ་རང་རྒྱུད་འཕེན་པའི་ཐལ་འགྱུར་ཡིན་པའི་ཁྱད་པར་མེད་པ་དེ་ཁོང་དགོངས་དགོས་རེད། ཨ་ནི་ད་ལྟ་འདིའི་གནས་སྐབས་སུ་ཐལ་འགྱུར་གྱི་ངག་ཡིན་ན་ཨ་ནི་ག་རེ་ཟེར་དུས་ཙམ་པ་ལ་བསྒྲུབ་པར་བྱ་བ་དང་ཨ་ནི་དེ་ཡི་ཆོས་ལྡོག་པའི་དོན་ཁས་ལེན་དགོས་པར་ཐལ་ཟེར་གྱི་གནོད་བྱེད་དེ་ག་འདྲས་བཏང་གི་ཡིན་ན་ཟེར། ད་འདི་བསམ་བློ་བཏང་ཡ་རེད་ཤག་ཡིན་ནའི་ད་བོད་ཀྱི་འགྲེལ་བ་མང་ཆེ་བ་གི་ནང་ལ་ག་རེ་གསུང་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི་གླགས་ཡོད་པའི་གི་ཚིག་ཡིན་པའི་ཕྱིར་དང་ཟེར་ཏེ་ཨ་ནི་ག་རེ་ཟེར་དགོས་རེད། དཔལ་ལྡན་ཟླ་བ་གྲགས་པ་གིས་ན་ཚིག་གསལ་གྱི་ནང་ལ་ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར་ཟེར་ཡས་ཀྱི་གཉིས་པོ་དེ་ད་དོན་དག་གཅིག་པ་རེད་བ། འདིའི་དོན་དག་དེ་ཨ་ནི་ཐལ་འགྱུར་གྱི་ངག་རང་ལ་ཨ་ནི་དགོངས་པ་བཀྲལ་བཞག་པ་ཤ་སྟག་རེད། ད་འདིའི་སྐོར་ལ་ཡང་ཏོག་ཙམ་མཁྱེན་དགོས་ཡ་དེ་འདྲ་རེད་ཤག་རོ། ཨ་ནི་ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་གསུམ་བརྗོད་ཡོད་རེད་བ། སྐྱོན་གསུམ་བརྗོད་ཚུལ་དེ་ལ་ཨ་ནི་བརྗོད་ཡོད་པ་དེ་ལ་དཔལ་ལྡན་ཟླ་བ་གྲགས་པ་གིས་ད་སྐྱོན་གསུམ་དེ་སྤངས་ཡོད་རེད་བ། སྐྱོན་གསུམ་སྤོང་ཚུལ་དེ་ག་འདྲ་རེད་ཤག་ཨ་ནི་ཏག་ཏག་སྤོང་ཐུབ་དང་མི་འདུག་ཟེར་དེ་ད་ཡང་རང་རང་སོ་སོ་གི་བློ་གཟུ་བོར་གནས་པའི་གི་ཐོག་ནས་བརྟག་དཔྱད་བཏང་ཡས་ཅིག་རེད་འདུག་ད། རེད་བ། གཞན་དེ་ཡང་ཁོ་རང་སློབ་དཔོན་ཟླ་བ་གྲགས་པ་གིས་ག་རེ་གསུངས་པ་ད་ག་རང་རེད་ཤག་ཟེར་ནས་ཡང་དཔྱད་པ་གཏན་ནས་མ་བྱས་པ་ཡིན་ན་ད་ང་ཚོ་དེ་ག་རེ་ཟེར་དགོས་རེད། ད་བརྟག་དཔྱད་བཏང་མ་བཏང་དགོས་པ་གང་ཡང་མི་འདུག་རེད་བ། ཁོང་ཚོ་གིས་གསུངས་པ་དེ་ལ་བརྟག་དཔྱད་བཏང་དངོས་གནས་འགྲིག་དང་མི་འགྲིག་ཟེར་ཏེ་རང་གིས་ཡང་དེ་ནས་རྣམ་དཔྱོད་ཏོག་ཙམ་བེད་སྤྱོད་བཏང་བཞག་པ་ཡིན་ན་རང་ལ་ཡང་ཏོག་ཙམ་ངེས་ཤེས་ཅིག་སྐྱེ་ཐུབ་ཀྱི་ཡོད་རེད་བ། ཁོང་ཚོ་གི་རིགས་པ་དེ་གི་རིགས་པ་དེ་ལ་བརྟེན་ནས་རང་གིས་ཡང་བསམ་བློ་བཏང་ཐུབ་ཡོང་དུས་ཙམ་པ་ལ་རང་ལ་ཡང་ཏོག་ཙམ་དངོས་གནས་ཁྱད་པར་མེད་པ་རེད་ཤག་འདིའི་སྐབས་སུ་འདི་འདྲས་ཅིག་ད་རེད་འདུག་ཨ་ཟེར་གྱི་བསམ་བློ་ཅིག་བཏང་ཐུབ་དགོས་ཀྱི་ཡོད་རེད་ད་རེད་བ། འདི་མེད་ན་ད་ཡང་འདི་ཁོང་གིས་འདི་གསུངས་འདུག་ཁོང་གིས་འདི་གསུངས་འདུག་འདི་ཙམ་གྱིས་ད་གང་དགོས་ཅིག་ཕན་དགོས་པ་མ་རེད་ད། དེའི་ཕྱིར་རོ། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ག་རེ་རང་རྒྱུད་ཀྱི་འཐད་པ་སྦྱོར་དགོས་རོ། ཁོ་རང་གིས་ད་ཐལ་འགྱུར་གྱི་ངག་གཅིག་པོ་གིས་གདུལ་བྱ་གི་རྒྱུད་ལ་ཨ་ནི་སྐྱེ་བ་མེད་པ་རྟོགས་པའི་གི་ཚད་མ་སྐྱེ་ཐུབ་ཀྱི་ཡོད་མ་རེད། མངོན་སུམ་དུ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་རྗེས་དཔག་སྐྱེ་དགོས་རེད་དེ་རྗེས་དཔག་ཡང་སྐྱེ་ཐུབ་ཀྱི་མ་རེད། བྱས་ཙང་རྗེས་དཔག་སྐྱེ་ཡ་གི་ཆེད་དུ་རང་རྒྱུད་ཀྱི་རྟགས་དགོས་ཀྱི་རེད་ཟེར་གྱི་སྐད་ཆ་དེ་ལ་ཨ་ནི་སློབ་དཔོན་ག་རེ་ཟེར་དགོས་རེད་ད། དཔལ་ལྡན་ཟླ་བ་གྲགས་པ་གིས་ད་ཡང་གནོད་བྱེད་ཅིག་བརྗོད་ཡོད་རེད་བ། དཔལ་ལྡན་ཟླ་བ་གྲགས་པ་གིས་རང་རྒྱུད་ཀྱི་གཏན་ཚིགས་དེ་ལ་ད་སྐྱོན་བརྗོད་དོ། ཆོས་ཅན་མ་གྲུབ་པ། ད་ག་རེ་ཟེར་དགོས་རེད། རྟགས་མ་གྲུབ་པ་ཟེར་གྱི་སྐྱོན་གཉིས་ཀྱི་ཐོག་ནས་ཨ་ནི་དཔྱད་པ་མི་འདྲ་བ་ཞིག་གི་སྒང་ནས་ད་དགག་པ་བརྗོད་རེད། ད་འདི་ཚོ་དེ་ཡག་པོ་ཅིག་མཁྱེན་དགོས་ཡ་དེ་འདྲ་རེད་ཤག་རོ། ཨ་ནི་སློབ་དཔོན་ག་རེ་ཟེར་དགོས་རེད། ད་དཔལ་ལྡན་ཟླ་བ་གྲགས་པ་གིས་སློབ་དཔོན་ལེགས་ལྡན་འབྱེད་ལ་བརྗོད་པའི་གི་སྐྱོན་དེ་དག་ཆོས་ཅན་མ་གྲུབ་པ་དང་རྟགས་མ་གྲུབ་པར་ཐལ་བའི་གི་སྐྱོན་དེ་དག་དེ་ཐལ་འགྱུར་པ་རང་ལ་ཡང་མཚུངས་ཀྱི་མ་རེད་པས་ཟེར་དུས་ཙམ་པ་ལ། ཐལ་འགྱུར་པ་རང་ལ་དེ་མཚུངས་ཀྱི་མ་རེད། གང་ཡིན་ཟེར་དུས་ཙམ་པ་ལ་ཆོས་ཅན་མཐུན་སྣང་དུ་ཚད་མས་གྲུབ་པའི་གི་རང་རྒྱུད་ཀྱི་དམ་བཅའ་ཅིག་ཁས་ལེན་ཡོད་མ་རེད། ཁས་ལེན་མེད་ཡིན་དུས་ཙམ་པ་ལ་ད་ཆོས་ཅན་མཐུན་སྣང་དུ་གྲུབ་པ་ལ་བཏང་བཞག་པའི་གི་རྐྱེན་དེ་ད་ཐལ་འགྱུར་པ་ལ་ཡོད་མ་རེད་ཟེར་གི་ད་འདི་ཙམ་ཞིག་གི་སྒོ་ནས་ད་མཁྱེན་དགོས་རེད་ཤག་རོ། ད་ང་ཚོ་ག་རེ་དོན་དམ་སྒྲུབ་བྱེད་ཀྱི་སྒོ་ནས་ཟེར་བའི་ཞེས་པའི་གནས་སྐབས་སུ་གཙོ་བོ་དེ་ནི་ཐལ་འགྱུར་པ་ལ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གི་སྐད་ཆ་གི་ཁྱད་པར་ངོ་མ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དོན་དམ་གཏན་ལ་འབེབས་ཡོང་དུས་ཆོས་ཅན་མཐུན་སྣང་དུ་ཚད་མས་མ་གྲུབ་ཟེར་དེ་གི་སྒང་ནས་སླེབས་བསྡད་དགོས་རེད་ད། རེད་བ། འདི་གི་སྒང་ནས་འཕྲོས་ནས་ཨ་ནི་སྐད་ཆ་དེ་ག་རེ་རེད་ཟེར་དུས་གནས་ལུགས་གཏན་ལ་ཕབ་ཡོང་དུས་རང་རྒྱུད་ཀྱི་གཏན་ཚིགས་འགྲིག་གི་ཡོད་མ་རེད་ཟེར་གྱི་དང་། ཨ་ནི་གནས་ལུགས་གཏན་ལ་ཕབ་དུས་ཙམ་པ་ལ་རང་རྒྱུད་ཀྱི་གཏན་ཚིགས་དགོས་ཀྱི་རེད་ཟེར་གྱི་སྐད་ཆ་འདི་གཉིས་ཀྱི་ཐོག་ནས་ཐལ་འགྱུར་པ་དང་རང་རྒྱུད་པ་གི་སྐད་ཆ་བྱུང་རེད་མ་གཏོགས་ར་ཐ་སྙད་རྣམ་གཞག་གི་སྒོ་ནས་ཐལ་རང་གི་ཁྱད་པར་འབྱེད་ཐུབ་ཀྱི་མ་རེད། ཐལ་རང་གི་སྒོ་ནས་ར་ཐ་སྙད་རྣམ་གཞག་གི་སྒོ་ནས་ཐལ་རང་གི་ཁྱད་པར་འབྱེད་ཐུབ་ཀྱི་མ་རེད། དོན་དམ་གྱི་ལྟ་བ་མཐར་ཐུག་པ་དེ་སྤྲོས་བྲལ་ཡིན་པ། ར། དོན་དམ་གྱི་ལྟ་བ་མཐར་ཐུག་པ་དེ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གི་དབུ་མ་ཆེན་པོ་ཡིན་པ་དེ་ཡང་ཐལ་འགྱུར་པ་དང་རང་རྒྱུད་པ་གཉིས་ལ་ཁྱད་པར་གཏན་ནས་ཡོད་མ་རེད། ལྟ་བ་ལ་ཡང་ཁྱད་པར་མེད། ཨ་ནི་ཐ་སྙད་ཀུན་རྫོབ་ཀྱི་རྣམ་གཞག་ཙམ་ཞིག་གི་སྒོ་ནས་ཁས་ལེན་ག་རེ་ཟེར་དགོས་རེད། ད་ཁྱད་པར་ཡང་འབྱེད་མི་ཐུབ། དེ་ནི་གཙོ་བོ་ཟེར་དེ་འདི་རེད་རོ། གཙོ་བོ་གཞུང་འགྲེལ་ཚུལ་གྱི་སྒོ་ནས་ཟེར་དེ་ཐལ་འགྱུར་པ་དང་རང་རྒྱུད་པ་གི་ཁྱད་པར་གཙོ་བོ་དེ་དེའི་སྒོ་ནས་འབྱེད་དགོས་རེད། ཡིན་ནའི་ཐ་སྙད་ཀྱི་གནས་སྐབས་སུ་ཡང་ག་རེ་ཁོང་གཉིས་ལ་མི་འདྲ་ས་ཁ་ཤས་ཤིག་ཡོད་རེད་ད་ཟེར་དེ་དེ་ཞར་བྱུང་ཐ་སྙད་ཁས་ལེན་ཚུལ་གྱི་སྒོ་ནས་ད་ཁྱད་པར་ཡོད་རེད་ཟེར་དེ་རེད་རོ། འདིའི་བར་དུ་དེ་གསལ་བོ་ཆགས་རོ། ལ། རོ། དེ་ག་རེ་ཟེར་དགོས་རེད། སྒྲུབ་བྱེད་འགོད་ཚུལ་ཟེར་མཁན་དེ་ཁ་སང་ང་ཚོ་དེ་ཐལ་ལྡོག་གི་སྐོར་དེ་རྒྱས་ཤིང་རྒྱས་པ་ཅིག་སྤྲོད་ཡོད་ར། དེ་བྱས་ནས་ད་དེ་ཞུ་མི་དགོས་པ་བྱེད་རོ། ད་འདི་བར་དུ་ག་རེ་ཟེར་དགོས་རེད། གསལ་བོ་མ་ཆགས་ན་རོ། གསལ་བོ་མ་ཆགས་ན་ད་དྲི་བ་བཞག་དགོས་རེད། ད་སོ་སོ་གི་རོ། དེ་ག་རེ་ཟེར་དགོས་རེད། སོ་སོ་གི་དྲི་བ་དྲིས། ཨ་ནི་བཏང་བཞག་ན་འགྲིག་གི་རོ། དེ་གསལ་བོ་མ་ཤར་བ་དེ་བཞག་བཞག་ཨ་ནི་ཡང་འགྲོ་བཞག་པ་ཡིན་ན་དེ་ག་དུས་ཡིན་ནའི་དྲི་བ་རང་ལྷག་བསྡད་ཀྱི་འདུག་ཨ། དེ་སོ་སོ་སྒྲོ་འདོགས་ཆོད་ཀྱི་མ་རེད། དེའི་ལན་དེ་100%ངས་རྒྱབ་ཤེས་དགོས་མ་རེད་བ། རོ། ཁྱོད་རང་ལ་དྲི་བ་དེ་ཡོད་ཚར་བའི་གཞུག་གུ་ལ་འདྲི་དགོས་རེད། ད་ཁྱོད་རང་གི་ལན་དེ་སུ་ཡིན་ན་ཡང་གཅིག་གིས་རྒྱབ་བཞག་གི་རེད་རོ། འོ་དེ་ཡིན་དུས་ཙམ་པ་དྲི་བ་ངེས་པར་དུ་དགོས་དགོས་རེད། ཨ་ནི་འདིའི་གནས་སྐབས་སུ་ཁྱེད་ཚོ་ཐལ་ལྡོག་གི་སྐོར་འདི་ལ་དེ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་རོ། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ཨ་ནི་ཐལ་རང་ཚིག་ག་རེ་ཟེར་དགོས་རེད། ཐལ་རང་གི་ད་ལྟ་དེ་དབུ་མ་ཚིག་གསལ་གྱི་རོ། དབུ་མ་ཚིག་གསལ་གྱི་ཐལ་ལྡོག་ཞིག་རེད། དེ་ཐལ་ལྡོག་ཟེར་མཁན་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དབུ་མ་ཚིག་གསལ་གྱི་གནས་སྐབས་ནས་བྱུང་བསྡད་པའི་གི་ད་སྐྱེ་བ་མེད་པ་སྒྲུབ་བྱེད་ཀྱི་རིགས་པའི་གནས་སྐབས་ཀྱི་དགག་སྒྲུབ་ཅིག་བྱུང་འདུག་རོ། སྐྱེ་བ་མེད་པ་སྒྲུབ་ཡོང་དུས་ཙམ་པ་ལ་ཐལ་རང་གཉིས་ཀྱི་དགག་སྒྲུབ་ཀྱི་ཁྱད་པར་དེ་ཐལ་ལྡོག་ཟེར་བརྗོད་ཀྱི་འདུག་ད་འདིའི་གི་སྐོར་དེ་ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་གསུང་འབུམ་ནང་ལ་ཡོད་རོ། འོ་འདི་གཅིག་མཇལ་ཐུབ་ན་ཁྱེད་རྣམ་པ་ཚོ་ཡང་དངོས་གནས་ཡག་པོ་ཡོད་རེད་ད་རོ། འདི་གཅིག་མཇལ་ཐུབ་པ་བྱེད། ཞར་ལ་ད་ཐ་སྙད་ཁས་ལེན་ཚུལ་གྱི་སྒོ་ནས་ཁྱད་པར་ག་རེ་ཡོད་རེད་ཟེར་ཏེ། ད་ཐ་སྙད་ཁས་ལེན་ཚུལ་སྒོ་ནས་གཞིའི་སྐབས་སུ་ཁྱད་པར་ག་རེ་ཡོད་རེད། ལམ་གྱི་སྐབས་སུ་ཁྱད་པར་ག་རེ་ཡོད་རེད། ཨ་ནི་འབྲས་བུ་གི་སྐབས་སུ་ཁྱད་པར་ག་རེ་ཡོད་རེད་ཟེར་དེ་རེད། ད་ཐ་སྙད་དུ་འཇིག་རྟེན་ན་གྲགས་པའི་གི་ཚད་མ་བཞི་ཁས་ལེན་པ་དང་། ད་དབུ་མ་ཐལ་འགྱུར་བ་གི་ལུགས་ལ་འདི་རེད། ད་དབུ་མ་ཐལ་འགྱུར་བ་གི་ལུགས་ལ་འཇིག་རྟེན་ཐ་སྙད་དུ་ཚད་མ་བཞི་ཁས་ལེན་དགོས་རེད་རོ། ག་རེ་ཚད་མ་བཞི་དེ་ག་རེ། མངོན་སུམ་ཚད་མ། རྗེས་དཔག་ཚད་མ། ཨ་ནི་དཔེ་ཉེར་འཇལ་གྱི་ཚད་མ་དང་ལུང་ཚད་མ་ཟེར་གྱི་ཚད་མ་རྣམ་པ་བཞི་ཁས་ལེན་དགོས་རེད། ད་དེ་རང་རྒྱུད་པ་གིས་དེ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་མ་གཏོགས་དཔེ་ཉེར་འཇལ་གྱི་ཚད་མ་ཟེར་དང་ལུང་ཚད་མ་ཟེར་མཁན་ཅིག་ལོགས་སུ་སྐད་ཆ་བཤད་དགོས་མ་རེད་ཟེར། ཁོང་ཚོ་གིས་ཚད་མ་བཞི་ཁས་ལེན་དགོས་མ་རེད་རོ། འདི་གི་ཚད་མ་བཞི་ཁས་ལེན་བསྡད་དེ་ཡང་ང་ཚོ་འདི་ཚད་མའི་གི་གཞུང་ཡོད་རོ། ཚད་མའི་གཞུང་དེ་ཚོ་ནང་ལོགས་ལ་ཡང་དགག་པ་རྒྱག་དགོས་རེད་ད་རོ། ད་ཁ་ཤས་ཀྱིས་ག་རེ་ཟེར་དགོས་རེད། ཚད་མ་དེ་ལ་མངོན་སུམ་དང་རྗེས་དཔག་དང་དཔེ་ཉེར་འཇལ་དང་ལུང་ཚད་མ་ཟེར་གྱི་ཚད་མ་བཞི་ཁས་ལེན་གྱི་འདུག་དེ་ཡིན་ནའི་འདི་འགྲིག་གི་ཡོད་མ་རེད། གང་ཡིན་ཟེར་དུས་དཔེ་ཉེར་འཇལ་ཟེར་ཡས་དེ་དང་ལུང་ཚད་མ་ཟེར་མཁན་དེ་རྗེས་དཔག་ཚད་མ་ལས་ལོགས་སུ་ཡོད་མ་རེད། བྱས་ཙང་ཚད་མ་དེ་གཉིས་མ་གཏོགས་ཡོད་མ་རེད་ཟེར་ནས་ཡང་དགག་པ་ཡང་ཡོད་རེད་རོ། ཡིན་ནའི་ཐལ་འགྱུར་པ་ཁོ་རང་གི་གཞུང་བྱས་པ་ཡིན་ན་ག་རེ་ཁས་ལེན་དགོས་རེད། ད་ཚད་མ་བཞི་ཁས་ལེན་དགོས་རེད་རོ། ཚད་མ་བཞི། ད་འདི་འཇིག་རྟེན་ཐ་སྙད་དུ་ཡང་ཚད་མ་བཞི། ཀུན་རྫོབ་སྒྲུབ་བྱེད་ཀྱི་ཚད་མ་བཞི་ཡོད་རེད། ཨ་ནི་ག་རེ་དོན་དམ་སྒྲུབ་བྱེད་ཀྱི་ཡང་ད་ཚད་མ་བཞི་ཡོད་རེད་ཟེར་བ་ད་འདི་མཁྱེན་དགོས་རེད། ཡིན་ནའི་ད་རིགས་པ་གི་བརྟག་དཔྱད་བཏང་བཞག་པ་ཡིན་ན་དཔེ་ཉེར་འཇལ་གྱི་ཚད་མ་ཟེར་མཁན་དེ་དང་ལུང་ཚད་མ་ཟེར་མཁན་དེ་རྗེས་དཔག་ཚད་མ་ལས་ལོགས་སུ་ཕལ་ཆེར་རྙེད་ཀྱི་དཀའ་ལས་ཁག་པོ་རེད་ད་རོ། འདི་ཡིན་དུས་ཙམ་པ་ལ་ཕྱོགས་གླང་ཡབ་སྲས་ཀྱི་གཞུང་དེ་ཚོའི་ནང་ལ་ཚད་མ་ལ་གཉིས་མ་གཏོགས་མ་གསུངས་པ་དེ་ད་དེ་འདྲས་ཅིག་རེད། འདི་ཁོང་ཚོ་གི་སྐབས་སུ་ཚད་མ་སྔ་རབས་པ་རོ། ད་ཚད་མ་དེ་དང་བདེན་པ་གཉིས་འཇལ་བའི་གི་ཚུལ་ལ་ལྟོས་ནས་རང་ལུགས་ལ་ཀུན་རྫོབ་འཇལ་བ་ལ་ཚད་མར་ཁས་ལེན་ན་ཡང་དོན་དམ་འཇལ་བ་ལ་ཚད་མ་ཁས་མི་ལེན་པའི་གི་ཁྱད་པར་ཡོད་རེད། ད་སྤྱིར་བཏང་ག་རེ་ཟེར་དགོས་རེད། དབུ་མ་པ་གི་ལུགས་ལ་ཐ་སྙད་འཇལ་ཚུལ་གྱི་དབང་དུ་བྱས་པ་ཡིན་ན་ཐ་སྙད་ཚད་མ་བཞི་ཁས་ལེན་དགོས་རེད་ཟེར་བ། ཐ་སྙད་ཚད་མ་བཞི། ཡིན་ནའི་དེ་ལྟ་བུ་གི་ཐ་སྙད་ཚད་མ་རྣམ་པ་བཞི་པོ་དེ་དོན་དམ་འཇལ་བའི་གི་སྒོ་ནས་དོན་དམ་འཇལ་ཚུལ་ལ་ཚད་མ་རེད་པས་ཟེར་ན། འདི་ཚད་མ་ཆགས་ཀྱི་ཡོད་མ་རེད། རོ། ཐ་སྙད་སྣང་ཙམ་གྱི་ཆོས། ཐ་སྙད་ཀུན་རྫོབ་ཏུ་ཁོ་ཚད་མ་རེད་ཟེར་ནས་ཁས་ལེན་ཆོག་གི་རེད། ཐ་སྙད་ཀུན་རྫོབ་ཏུ། ཡིན་ན་ཡང་དོན་དམ་འཇལ་ཡོང་དུས་ཁོ་ཚད་མ་ཁོ་རང་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་དུས་ཙམ་པ་ལ་མིག་དང་རྣ་བ་སྣ་ཡང་ཚད་མ་མིན། སྣ་དང་ལུས་དང་ལྕེ་དང་འདི་དག་ཚད་མ་མིན། གལ་ཏེ་འདི་དག་ཚད་མ་ཉིད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ་ཟེར་དུས་ཙམ་པ་ལ་དོན་དམ་གྱི་སྐད་ཆ་བཤད་ཡོང་པའི་གནས་སྐབས་སུ་ཁོ་ཚད་མ་ཁྱོན་ནས་ཆགས་ཡ་ཡོད་མ་རེད། རོ། འདི་གི་ཁྱད་པར་དེ་འབྱེད་དགོས་ཡོད་རེད་ད་རོ། འདི་གི་ཁྱད་པར་དེ་ཐལ་འགྱུར་པ་ཁོ་རང་གིས་འབྱེད་དགོས་རེད། དེ་ནི་བདེན་པའི་དངོས་པོ་འགོག་པའི་གི་ཚེ་རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད། འདི་དེ་ད་གིན་སྒང་ལ་འགྲོ་ཡ་དེ་རེད། བདེན་གྲུབ་ཀྱི་དངོས་པོ་ཅིག་ད་སྐྱེ་བ་དགག་པ། ད་ད་ག་ནང་བཞིན་རྩ་བ་ཤེས་རབ་ཀྱི་ནང་ལོགས་ག་རེ། དེ་ནི་མཆོད་བརྗོད་ཀྱི་གནས་སྐབས་སུ། དེ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་འགག་པ་མེད་པ་ལ་སོགས་པ་གི་ཨ་ནི་ག་རེ་ཟེར་དགོས་རེད། ཆོས་བརྒྱད་རོ། རབ་བྱེད་27གྱི་ཆོས་27པོ་འདི་དག་དགག་ཡོང་དུས་ཙམ་པ་ལ། དེ་ནི་རང་རྒྱུད་ཀྱི་རྟགས་དང་རང་རྒྱུད་ཀྱི་དམ་བཅའ་གང་ཡང་ཁས་ལེན་གྱི་ཡོད་མ་རེད། འདི་དེ་ད་གིན་གོང་ལ་འགྲོ་ཡ་དེ་རེད་རོ། ཡིན་ནའི་གཞིའི་གནས་སྐབས་སུ་འདི་འདྲས་ཀྱི་སྐད་ཆ་བཤད་ཀྱི་ཡོད་ཙང་གཞིའི་གནས་སྐབས་ཀྱི་སྐབས་སུ་བཞག་བཞག་པ་ཅིག་རེད། དེའི་ཕྱིར་རོ། དེ་ནི་རྩ་ཤེས་ཀྱི་མཆོད་བརྗོད་ཀྱི་སྐབས་ཀྱི་དགག་བྱ། སྐྱེ་སོགས་བརྒྱད་དང་རབ་བྱེད་27གྱི་དགག་བྱ་སྐྱེ་ནས། སྐྱེ་ནས་ལྟ་བའི་བར་གྱི་27པོ་དེ་རྣམས་དོན་དམ་དཔྱོད་པའི་གི་ངོར་དགག་བྱ་ཡིན་མིན། དགག་བྱ་ཡིན་གྱི་ཐ་སྙད་དུ་ཡོད་སྙམ་ཡིན། ད་འདི་རེད། ད་འདིའི་གནས་སྐབས་སུ་ཡང་ད་ལྟ་དེ། གང་གིས་རྟེན་ཅིང་འབྲེལ་བར་འབྱུང་འགག་པ་མེད་པ་སྐྱེ་མེད་པ་ཞེས་པའི་གནས་སྐབས་ཀྱི་སྐྱེ་བ་དང་འགག་པ་ལ་སོགས་པའི་གི་དེ་ནི་འགྲོ་འོང་ལ་སོགས་པའི་གི་དེ་ནི་ཆོས་འདི་ཚོ་ཐ་སྙད་དུ་ཡང་ཡོད་མ་རེད་ཟེར་ནས་སྐད་ཆ་གསུང་མཁན་དེ་འདྲ་ཡོད་རེད་བ། ཡིན་ནའི་ད་ཀུན་མཁྱེན་གོ་རམས་པ་གི་དགོངས་པ་འགྲེལ་ཚུལ་བྱས་ཡོད་བཞག་པ་ཡིན་ན། དེ་ནི་མཆོད་བརྗོད་ཀྱི་གནས་སྐབས་ནས་བཤད་བཞག་པ་གི་སྐྱེ་བ་དང་འགག་པ་ལ་སོགས་པའི་གི་ཆོས་བརྒྱད་དེ་རབ་བྱེད་27གྱི་ནང་ལ་ཆོས་རྣམ་པ་ཆོས་27ཐམ་པ་དེ་དགག་གི་ཡོད་རེད་བ། རབ་བྱེད་27པོ་དེ་གི་སྐད་ཆ་རྡོག་རྡོག་བཤད་ན་ག་རེ། རྩ་བ་ཤེས་རབ་ཀྱི་རབ་བྱེད་27པོ་དེ་གི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ཆོས་27དེ་རང་བཞིན་གྱིས་ཡོད་མ་རེད། ངོ་མ་ལ་ཡོད་མ་རེད་ཟེར་གྱི་སྐད་ཆ་དེ་བཤད་དགོས་རེད། ཡིན་ན་ཡང་ཐ་སྙད་མ་བརྟགས་མ་དཔྱད་པའི་ཀུན་རྫོབ་ཀྱི་གནས་སྐབས་སུ་འདི་དེ་ཡོད་རེད་ད་ཟེར་བ། དེ་ཡོད་ཚུལ་གཅིག་པ་རེད་ད། རབ་བྱེད་ཁ་ཤས་ཀྱིས་དེ་ཡོད་པ། རབ་བྱེད་ཁ་ཤས་ཀྱིས་དེ་མེད་པ་ལ་སོགས་པ་དེ་འདྲས་མ་ཡིན་པ་བྱས་ནས་དེ་ཡོད་སྙམ་ཁས་ལེན་དེ་ད་ཐལ་འགྱུར་པ་གི་ཁྱད་ཆོས་ཅིག་རེད། དེ་ནི་མདོ་ལས་གསུངས་པའི་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་དང་ཀུན་གཞི་དང་ཉོན་ཡིད་དང་མཚན་ཉིད་གསུམ་དང་བདེ་གཤེགས་སྙིང་པོ་རྣམས་ཐ་སྙད་དུ་ཁས་ལེན་གྱི་རེད། ད་འདི་ལ་ཡང་རྩོད་པ་ཆེན་པོ་རེད་བ། ད་ག་རེ་ཟེར་དགོས་རེད། ཀུན་གཞི་ཁས་ལེན་གྱི་མ་རེད། དེ་ནི་གང་ཟག་ ད་བདེ་གཤེགས་སྙིང་པོ་ཡང་ཁས་ལེན་གི། ད་བདེ་གཤེགས་སྙིང་པོ་ཐ་སྙད་དུ་ཁས་མི་ལེན་ཟེར་ཡ་ཡང་ང་ཚོ་ད་ག་རེ་ཟེར་རེད། སྡོམ་གསུམ་གྱི་སྐབས་དེ་བ་ལ་ཡང་སླེབས་ཀྱི་ཡོད་རེད། གང་ལྟར་འདི་ང་ཚོ་ག་རེ་འགྲོ་གི་རེད་ཟེར། ཀུན་མཁྱེན་གོ་རམས་པ་གཞི་བཞག་བྱས་ནས་རེད་བ། འདི་ཡིན་དུས་ཙམ་པ་ལ་ད་ཐལ་འགྱུར་པ་གི་ལུགས་དེ་ལ་ཀུན་མཁྱེན་གོ་རམས་པ་གིས་གཞི་བཞག་བྱས་པ་འདི་ག་རང་རེད་ད་ཟེར་གྱི་བསམ་བློ་འཁོར་དགོས་རེད། ད་སྤྱིར་བཏང་ཐལ་འགྱུར་པ་གི་ལུགས་དེ་ག་རང་ཡིན་དགོས་རེད་ཟེར་ན་ཡང་ཏོག་ཙམ་དཀའ་ལས་ཁག་པོ་རེད་བ། ད་རྗེ་རིན་པོ་ཆེ་གིས་ཡིན་ན་ག་རེ་ཟེར་དགོས་རེད། ཀུན་གཞི་ལ་སོགས་པ་བཞེད་ཀྱི་མེད་པ་དེ་འདྲས་གསུང་གི་ཡོད་རེད་བ། ད་ཡིན་ན་ཡང་ད་དེ་མདོ་ལས་གསུངས་པའི་གི་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་དེ་ཚོ་ཡང་ཐལ་འགྱུར་པ་གིས་ཐ་སྙད་དུ་ཁས་ལེན་དགོས་རེད། འདི་ལྟ་སྒྲུབ་བྱེད་ཀྱི་ལུང་འདི་ཁྱེད་ཚོ་ག་པར་བཙལ་དགོས་རེད་ཟེར་ན། འདི་ལྟ་བ་ངན་སེལ་ནང་ལ་གསལ་པོ་ཡོད་རེད་བ། ལྟ་བ་ངན་སེལ་གྱི་ནང་ལ་ཡོད་རེད། ཨ་ནི་དབུ་མ་སྤྱི་དོན་གྱི་ནང་ལ། དབུ་མ་ལྟ་བའི་ཤན་འབྱེད་ཀྱི་ནང་ལ་ཡོད་རེད། ད་ད་ལྟ་ག་རེ་ཟེར་དགོས་རེད། འདི་ཁྱད་ཆོས་ཅིག་འདུག་ཨ། ཁྱད་ཆོས་16་པོ་དེ་ལ། ད་འདི་འདྲས་འདི་འདྲས་རེད་ཟེར་གྱི་ཡོད་རེད། ད་ཁྱེད་ཚོ་དཔྱད་པ་བྱེད་ཡོང་པའི་གི་གནས་སྐབས་སུ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་འདི་འདུག་ཨ། དཔེར་ན། རྩ་ཤེས་ཀྱི་གནས་སྐབས་ཀྱི་མཆོད་བརྗོད་ཀྱི་སྐབས་ནས་བཤད་བཞག་པའི་གི་ཁྱད་ཆོས་བརྒྱད་རེད་བ། ཨ་ནི་རབ་བྱེད་27་གྱི་གནས་སྐབས་ནས་བཤད་བཞག་པའི་གི་ཆོས་27་པོ་དེ་དག་དངོས་གནས་ཐ་སྙད་དུ་ཡོད་པ་ཅིག་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པའི་གི་ཐལ་འགྱུར་པ་གི་སློབ་དཔོན་ཆེན་པོ་དེ་ཚོ་གིས་ག་འདྲས་བཞེད་ཡིན་ན་ཟེར་ཁོ་ཚོ་གི་གཞུང་ནང་ལ་དཔྱད་པ་བྱེད་དགོས་ཀྱི་ཡོད་རེད་ད་རེད་བ། འདི་དེ་ང་ཚོ་གི་ད་ག་རེ་ཟེར་དགོས་རེད། དཔྱད་པ་བཏང་ཡ་རེད་ད། ཡིན་ནའི་ཀུན་མཁྱེན་གོ་རམས་པ་གིས་གསུངས་ན་འདི་བཞེད་དགོས་རེད། ཡིན་ནའི་ཀུན་མཁྱེན་གོ་རམས་པ་གི་གཞུང་དེ་ཚོ་ནང་ལ་སྒྲུབ་བྱེད་གསལ་པོ་ཡོད་རེད་ར། དེའི་སྒྲུབ་བྱེད་དེ་ཁྱེད་རྣམ་པ་ཚོ་གིས་བཙལ་དགོས་རེད་ད། ཚང་མ་འདི་ནས་ག་རེ་ཟེར་དགོས་རེད། ཞུ་བཞག་ན་ཁྱེད་ཚོ་གིས་འདི་མ་ལྟ་བ་ཡིན་ན་དེ་སོ་སོ་ལ་བློ་སྐྱེད་རག་གི་མ་རེད། དེ་ཡང་ངེས་པར་དུ་གཟིགས་རོགས་བྱེད་ར། ཨ་ནི་རྗེས་མ་མ་ཤེས་པ་ཡིན་ན་ཡང་ང་ཚོ་གིས་ཧ་གོ་བ་དེ་ཡང་འདི་འདྲས་ཅིག་ལ་ཐུག་ནས་གཞུང་འདི་འདྲས་ཅིག་ལ་ཐུག་དགོས་རེད་ཟེར་ཏེ་ཡང་ང་ཚོ་སྐད་ཆ་བཤད་ཆོག་གོ་ར། ད་ལྟ་འདི་ཁྱེད་རྣམ་པ་ཚོ་གིས་སང་ཉིན་ག་རེ་ཟེར་དགོས་རེད། འདི་ཅིག་བསམ་བློ་བཏང་ནས་ཕེབས་ད་ར། ག་རེ་ཟེར་དགོས་རེད། ཐ་སྙད་དུ་འཇིག་རྟེན་ན་གྲགས་པའི་གི་ཚད་མ་ཞིག་ཁས་ལེན་པ་གི་སྒྲུབ་བྱེད་དེ་ཚོ་ར། ད་ལྟ་དེ་ཐལ་འགྱུར་པ་གི་གཞུང་ནང་ལ་དབུ་མ་འཇུག་པ་རང་འགྲེལ་ལ་སོགས་པ་འབྲི་དགོས་རེད། ཚིག་གསལ་གྱི་ནང་ལ་རེད། འཇུག་པ་རང་འགྲེལ་དེ་ཚོ་གི་ནང་ལོགས་ནས་ཨ་ནི་བཙལ་དགོས་རེད་ད་ར། དེ་འདྲས་ཅིག་རེད། དེ་ནི་ད་ཀུན་གཞི་དང་ཉོན་ཡིད་མཚན་ཉིད་གསུམ། ད་ཀུན་གཞི་ཟེར་མཁན་དེ་ད་ང་ཚོ་ཀུན་མཁྱེན་གོ་རམས་པ་གིས་གསུངས་པ་ཡིན་ན་ག་རེ་སང་ཁམས་ག་རེ་ཟེར་དགོས་རེད། སེམས་ཅན་ནས་སངས་རྒྱས་ཀྱི་ས་ཡི་བར་དུ་ས་རིས་རྒྱུན་མ་ཆད་པ་ཙམ་ཞིག་ལ་དེ་ནི་ཀུན་གཞི་གི་སྒྲ་སྦྱར་བའི་གི་ཀུན་གཞི་དེ་ཡོད་རེད། དེ་ནི་ཉོན་ཡིད་ཟེར་མཁན་དེ་ད་དེ་ལྟ་བུ་ཀུན་གཞི་ལ་དམིགས་ནས་ངར་འཛིན་པ་གི་བློ་དེ་ཉོན་ཡིད་ཟེར་བཤད་དགོས་རེད། མཚན་ཉིད་གསུམ་དེ་ད་ང་ཚོ་དེ་སྔ་མ་དེ་མདོ་སྡེ་རྒྱན་འགྲོ་ཚར་བ་ག་རེ། ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་ཏེ། ད་སེམས་ཙམ་པ་གིས་ཀུན་བརྟགས་གཞན་དབང་ཡོངས་གྲུབ་བཤད་པ་ནང་བཞིན་ད་ཁོ་རང་གིས་ཐ་སྙད་དུ་ཡང་ཁས་ལེན་དགོས་མ་རེད། ད་སེམས་ཙམ་པ་གིས་ཀུན་རྫོབ་ཏུ་ག་རེ། ཀུན་བརྟགས་གཞན་དབང་ཡོངས་གྲུབ་བཤད་བཞག་པ་འདི་ཐ་སྙད་དུ་ཡང་ཁས་ལེན་གྱི་མ་རེད། ཁ་སང་རང་ལེན་ཡིན་པ། དེ་དག་གི་རྣམ་པར་གཞག་པ་ནི་ཐ་སྙད་དུ་ཡང་མེད་གསུང་གི་འདུག་འདི་ཡིན་དུས་འདི་ད་ཁས་ལེན་གྱི་མ་རེད། ཡིན་ན་ཡང་ག་རེ་ཟེར་དགོས་རེད། མདོ་ཁོ་རང་ནང་ལ་ཡོང་གི་རེད། ད་ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་གྱི་སྐད་ཆ་དེ་རེད། ད་འདི་ཁས་ལེན་དགོས་རེད། དེ་ནི་བདེ་གཤེགས་སྙིང་པོ་ཟེར་མཁན་དེ་ཐ་སྙད་དུ་ཁས་ལེན་དགོས་རེད། འདི་འདི་རེད། དེ་ཀུན་རྫོབ་ཏུ་བདེན་པ་དང་མི་བསླུ་བའི་ག་རེ། ཀུན་རྫོབ་བདེན་པ་དང་མི་བསླུ་བའི་གི་གཞི་མཐུན་མེད་པ། ད་ང་ཚོ་ཡིན་ན་ག་རེ་ཟེར་དགོས་རེད། ཚད་མ་དེ་མི་བསླུ་བའི་གི་ཤེས་པ་ཟེར་ནས་བཞག་གི་ཡོད་བ། ཚད་མ། ཚད་མའི་གི་མཚན་ཉིད་ག་རེ་བཞག་དགོས་རེད། མི་བསླུ་བའི་གི་ཤེས་པ། ད་མི་བསླུ་བ་དེ་ཡང་ག་རེ་ཁྱད་ཆོས་གསུམ་ལྡན་ཤེས་དགོས་རེད་བ། ད་ཡིན་ན་དབུ་མ་ཐལ་འགྱུར་པ་གི་ག་རེ་ཟེར་དགོས་རེད། ད་གཞུང་ནང་ལ་ཡིན་ན། ཚད་མ་དེ་ག་རེ་ཟེར་དགོས་རེད། ཀུན་རྫོབ་ཀྱི་བདེན་པ་དང་མི་བསླུ་བ་ཟེར་མཁན་དེ་ལ་ཁྱོན་ནས་གཞི་མཐུན་ཡོད་མ་རེད་ད། རེད་བ། བྱས་ཙང་ཚད་མའི་མཚན་ཉིད་ལ་མི་བསླུ་བའི་ཚད་མ་ཟེར་མཁན་དེ་ཁྱོན་ནས་བཞག་གི་ཡོད་མ་རེད། ཁོ་རང་གིས་ཡང་དག་པའི་གི་ཤེས་པ། ཕྱིན་ཅི་མ་ལོག་པ་གི་ཤེས་པ་ཟེར་ཙམ་གྱིས་མ་གཏོགས་ཨ་ནི་མི་བསླུ་བའི་གི་ཤེས་པ་ཟེར་མཁན་དེ་བཞག་གི་མ་རེད། ཡིན་ནའི་ད་རང་རྒྱུད་པ་གིས་རེད། ག་རེ། རང་རྒྱུད་པ་གིས་ཚད་མ་གི་ནང་ནས་གསུངས་པ་ནང་བཞིན་ཚད་མ་གི་མཚན་ཉིད་དེ་ལ་མི་བསླུ་བའི་གི་ཤེས་པ། མི་བསླུ་བའི་གི་རིག་པ་ཟེར་དེ་ད་འདི་བཞེད་དགོས་རེད་ཟེར་བ། དེའི་ཁྱད་པར་རེད། ད་འདི་ཐལ་འགྱུར་པ་ཁོ་རང་གིས་ག་རེ་ཟེར་དགོས་རེད། མི་བསླུ་བའི་གི་ཀུན་རྫོབ་ཀྱི་ཆོས་དང་མི་བསླུ་བ་ལ་གཞི་མཐུན་ཡོད་མ་རེད། མི་བསླུ་བ་དེ་དེ་ནི་ཚད་མ་གི་མཚན་ཉིད་མ་ཡིན་པ་ལ་སོགས་པ་གི་སྒྲུབ་བྱེད་དེ་ག་རེ་ཟེར་ན། མདོ་གི་ནང་ལོགས་ལ་བདེན་པ་དམ་པ་ནི་གཅིག་ཁོ་ན་ནི་འདི་ལྟ་སྟེ་མྱ་ངན་ལས་འདས་པ་གཅིག་པུ་རེད། རོ། མྱ་ངན་ལས་འདས་པ་དེ་མ་གཏོགས་བདེན་པའི་གི་ཆོས་ཅིག་ཡོད་མ་རེད་ད་ཟེར་ནས། འོ་འདི་ནས་གསུངས་པ་རེད། ད་འདི་ཚོ་ལ་ཁུངས་གཏུགས་ནས་ད་གསུངས་ཡོང་གི་འདུག་འདི་རེད་རོ། དེ་ནི་བདེན་པ་གཉིས་ཀྱི་སྐབས་སུ་ཡང་དག་མཐོང་བ་དང་རྫུན་པ་མཐོང་བ་གཉིས་སུ་ཕྱེ་བའི་གི་རྫུན་པ་མཐོང་བ་དང་ཚད་མ་གི་གཞི་མཐུན་མེད། ད་བདེན་པ་གཉིས་ཀྱི་སྐད་ཆ་བཤད་ཡོང་དུས་རོ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་གྱི་བདེན་པ་གཉིས་ཀྱི་སྐད་ཆ་བཤད་ཡོང་དུས། དེ་ནི་རྫུན་པ་མཐོང་བ་དེ་དང་ཚད་མ་ལ་གཞི་མཐུན་ཁྱོན་ནས་ཡོད་མ་རེད་ད། ད་མདོར་བསྡུ་ན་སྐད་ཆ་ག་རེ་བཤད་དགོས་རེད། བདེན་པ་གཉིས་ཀྱི་སྐབས་སུ་ཨ་ནི་ཐ་སྙད་ཚད་མ་དེ་ཚད་མ་ཁོ་རང་མ་རེད་ཟེར་སྐད་ཆ་རེད་ར། ཐལ་འགྱུར་པ་གི་གནས་སྐབས་སུ། ད་རང་རྒྱུད་པ་གི་གནས་སྐབས་སུ་ཡང་ཐ་སྙད་ཚད་མ་ཁས་ལེན་པའི་གི་སྐབས་དེ་འདྲ་ཡོང་གི་འདུག་དེ་རེད་ཤག་ར། དེ་ནས་རྫུན་པ་མཐོང་བ་གཉིས་སུ་ཕྱེ་བའི་ཚེ་རྫུན་པ་མཐོང་བ་དང་ཚད་མ་གི་གཞི་མཐུན་མེད་པ། ཀུན་རྫོབ་བདེན་པ་ལ་འཇིག་རྟེན་གྱི་ངོར་ཙམ་དུ་ཡང་ལོག་གི་ཀུན་རྫོབ་གཉིས་སུ་ཕྱེ་ན་ཡང་རང་ལུགས་ལ་བདེན་རྫུན་གྱི་ཁྱད་པར་མི་འདོད། ད་དབུ་མ་ཐལ་འགྱུར་པ་རང་གི་ལུགས་ཟེར་མཁན་དེ་བདེན་པ་གཉིས་གཏན་ལ་འབེབས་པའི་གི་རང་ལུགས་དེ་ལ་བཤད་དགོས་རེད་བ། བདེན་པ་གཉིས་གཏན་ལ་འབེབས་པའི་གི་རང་ལུགས་དེ་བཤད་ཡོང་པའི་གི་གནས་སྐབས་སུ་དེ་ཁོ་རང་ཀུན་རྫོབ་བདེན་པ་དེ་ལ་དེ་ནི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་པོ་དེ་ལ་གཅིག་བདེན་པ་རེད་གཅིག་རྫུན་མ་རེད་ཟེར་གྱི་རྣམ་གཞག་དེ་དབུ་མ་ཐལ་འགྱུར་པ་རང་གི་ལུགས་ལ་དེ་དེ་ལྟ་བུ་གི་ཁྱད་པར་གང་ཡང་བྱེད་ཀྱི་མ་རེད། ཁོ་གཉིས་ཆ་རང་ག་རེ་རྫུན་མཉམ་རེད། རྫུན་མཉམ་ར། རྫུན་མཉམ་རེད། འདི་གཅིག་ཆགས་དགོས་འདུག་བ། ཨ་ནི་ཡུལ་ལ་ཡང་ལོག་ཀུན་རྫོབ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་སུ་ཕྱེ་བའི་ཚེ་ཡུལ་ཅན་ལ་ཡང་དེ་ལྟར་ཕྱེ་བ། ད་ཐལ་འགྱུར་པ་གི་ལུགས་ལ་ག་རེ། ཐལ་འགྱུར་པ་གིས་དེ་ནི་ཐ་སྙད་རྣམ་གཞག་གི་གནས་སྐབས་ཀྱི་སྐབས་སུ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ཡ་གི་སྐད་ཆ་གཉིས་བཤད་ཀྱི་ཡོད་རེད་བ། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་དུས་ཙམ་པ་ལ་ཡུལ་ཡང་དག་ཀུན་རྫོབ་ཡིན་ན་ཡུལ་ཅན་དེ་ཡང་ཡང་དག་ཀུན་རྫོབ་ཡིན་དགོས་རེད། ཡུལ་ལོག་པའི་ཀུན་རྫོབ་ཡིན་ན་ཡུལ་ཅན་དེ་ཡང་ཨ་ནི་ལོག་པའི་ཀུན་རྫོབ་ཡིན་དགོས་རེད། ཨ་ནི་ཡུལ་ཅན་ལོག་པའི་ཀུན་རྫོབ་ཡིན་ན་ཡང་ཡུལ་ལོག་པའི་ཀུན་རྫོབ་ཡིན་དགོས་རེད། ཡུལ་ཅན་ཡང་དག་ཀུན་རྫོབ་ཡིན་ན་ཡང་ཡུལ་ཡང་དག་ཀུན་རྫོབ་ཡིན་དགོས་རེད་ཟེར་ཅིག་ཐལ་འགྱུར་པ་གི་ད་ཁྱད་ཆོས་རེད། འདི་རང་རྒྱུད་པ་གི་གནས་སྐབས་སུ་ཡུལ་ཅན་ལ་འདི་བྱེད་ཀྱི་མི་འདུག་ཡུལ་ལ་ལོག་པའི་ཀུན་རྫོབ་བྱེད་ཀྱི་འདུག་མ་གཏོགས་ཡུལ་ཅན་ལ་ལོག་པའི་ཀུན་རྫོབ་བྱེད་དགོས་པ་མ་རེད། ཡིན་ནའི་ཐལ་འགྱུར་པ་གི་གནས་སྐབས་སུ་ཡུལ་ཅན་ལ་ཡང་བྱེད་ཡོང་དུས་ཙམ་པ་ལ་ད། ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་ཟེར་ཅིག་ད་འདི་གསུང་བར་ཀུན་མཁྱེན་གོ་རམས་པ་གིས། འདི་ཡིན་དུས་ཙམ་པ་ལ་ག་རེ། ཐལ་འགྱུར་པ་གི་ལུགས་ལ་ཐ་སྙད་དུ་ར་ཐ་སྙད་དུ། ཤེས་པ་ཡིན་ན་ངེས་པར་དུ་ཡོད་དགོས་མ་རེད། དངོས་པོ་ཡིན་ན་ཡང་ཡོད་དགོས་མ་རེད་དེ་ཀུན་མཁྱེན་གོ་རམས་པ་གི་ད་ཡང་བཤད་ཚུལ་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཡོད་རེད་ད། ཆོས་བརྒྱུད་གཞན་གྱི་ད་མཁས་པའི་དབང་པོ་རྣམས་ཀྱིས་གསུང་ཚུལ་བྱས་པ་ཡིན་ན་ཕལ་ཆེར་འདི་ག་རང་དེ་བཞེད་ཀྱི་ཡོད་མ་རེད། ཁོང་ཚོ་གིས་ཤེས་པ་ཡིན་ན་ཡོད་པས་མ་ཁྱབ་དེ་ནི་ཤེས་པ་ཡིན་པ་ལ་མེད་པ་ཅིག་འདོད་ཟེར་དེ་ཕལ་ཆེར་ཁས་ལེན་དཀའ་ལས་ཁག་པོ་བྱེད་ཀྱི་འདུག་ང་ཚོ་གི་དེ་ཆོས་ར་དེ་ཚོ་གི་ནང་ལ་ཡིན་ན་ཁོ་དེ་ག་རང་རེད་དོ། ཤེས་པ་ཡིན་ན་ཡོད་པས་མ་ཁྱབ་ཟེར་དུས་ཙམ་པ་ཧང་སང་མདོག་འདྲ་བོ་ཞིག་ཆགས་འགྲོ་གི་འདུག་ཡིན་ན་ཡང་དངོས་གནས་དྲང་གནས་དེ་ནི་ཐལ་འགྱུར་པ་གི་ལུགས་དེ་བྱས་ཡོང་དུས་ཙམ་པ་ལ་ཡུལ་རྫུན་པ་ལ་ཡུལ་ཅན་ཡོད་པ། ཡུལ་རྫུན་པ་ལ་ཡུལ་ཅན་བདེན་པ་ཟེར་མཁན་ཅིག་ཁྱོན་ནས་བཞག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡུལ་རྫུན་པ་ལ་ཡུལ་ཅན་ཡང་རྫུན་པ་རེད། ཡུལ་ཅན་རྫུན་པ་ལ་ཡུལ་ཡང་དག་པ་ཟེར་མཁན་ཅིག་ཡང་ཡོང་ཡ་ཡོད་མ་རེད། བྱས་ཙང་ཡོད་མཉམ་མེད་མཉམ་རེད་ཟེར་གྱི། ད་འདི་ཡང་དམིགས་བསལ་གྱི་ཁྱད་པར་འདྲ་བོ་ཅིག་རེད་ཤག་ར། དམིགས་བསལ་གྱི་ཁྱད་པར་འདྲ་བོ་ཅིག་འདི་དོ་སྣང་བྱེད་དགོས་རེད་ཤག་དེ་ནི་གཞན་ལས་སྐྱེ་བ་ཐ་སྙད་དུ་ཡང་མེད་པ། ད་འདི་ད་ཚང་མ་གིས་ཧ་གོ་གི་ཡོད་ར། གཞན་ལས་སྐྱེ་བ་ཐ་སྙད་དུ་ཡང་མེད་པ་དེ་གི་སྒྲུབ་བྱེད་ཀྱི་ལུང་ག་རེ་ཡོད་རེད། ལ། དེ་འཇུག་པ་ཁོ་རང་ནང་ལ་ཡོད་ར། གཞན་ལས་སྐྱེ་བ་ཐ་སྙད་དུ་ཡང་མེད་ཟེར་གྱི་ཡོད་ར། ད་འདི་བཞིན་འདི་ཚོ་བཞིན་རེད། ད་གང་ལྟར་གཞན་ལས་སྐྱེ་བ་ཐ་སྙད་དུ་མེད། ཡིན་ནའི་རང་རྒྱུད་པ་གི་གནས་སྐབས་སུ་ག་རེ། གཞན་ལས་སྐྱེ་བ་དེ་ཐ་སྙད་དུ་ཡོད། ད་ཕལ་ཆེར་ཐལ་འགྱུར་པ་གི་ལུགས་ལ་གཞན་ལས་སྐྱེ་བ་ཐ་སྙད་དུ་མེད་པའི་རྒྱུ་མཚན་ག་རེ། ཐལ་འགྱུར་པ་གི་ལུགས་ལ་ཨ་ནི་ཕན་ཚུན་བརྟེན་ནས་གྲུབ་པའི་གི་ཆོས་དེ་ལ་ངོ་བོ་གཅིག་དང་ངོ་བོ་ཐ་དད་གང་ཡང་ཁས་ལེན་གྱི་ཡོད་མ་རེད། རེད་བ། ད་གཞན་ཟེར་མཁན་ཅིག་ཡོང་དགོས་ན་ག་རེ་ཡོང་དགོས་ཀྱི་འདུག་ཟེར་དུས་ཙམ་པ་ལ་དུས་མཉམ་ཅིག་ཡོང་དགོས་ཀྱི་འདུག་ཡ། ཐ་དད་དུས་མཉམ་པ་ཅིག་དགོས་ཀྱི་འདུག་གཞན་ཟེར་མཁན་དེ། གཞན་ངོ་མ་ཅིག་བཞག་དགོས་ན་ག་རེ་བཞག་དགོས་འདུག་ཐ་དད་དུས་མཉམ་པ་ཅིག་བཞག་དགོས་ཀྱི་འདུག་ཐ་དད་དུས་མཉམ་པ་དེ་ཁོ་རང་རྒྱུ་འབྲས་ལ་བརྟེན་ནས་སྲིད་ཀྱི་མ་རེད་བ། སྤྱི་བཏང་ནས་ལ་རྒྱུ་འབྲས་དུས་མཉམ་པ་སྲིད་ཀྱི་མ་རེད། ཨ་ནི་ཡང་སྒོས་སུ་ད་ག་རེ་ཟེར་དགོས་རེད། ཕན་ཚུན་ལྟོས་ནས་གྲུབ་ཡོང་དུས་ཙམ་པ་ལ་དུས་མཉམ་ཟེར་མཁན་དེ་ཡང་དུས་མཉམ་ག་རེ་ཟེར་དགོས་རེད། ངོ་བོ་ཐ་དད་པ་ཟེར་མཁན་ཅིག་ཡང་ཡོང་གི་ཡོད་མ་རེད་ཟེར་བ་འདི་ཚོ་ལ། དགོངས་པ་བཞེས་ཀྱི་ཡོད་ས་རེད་བ། ད་རྒྱུ་དང་འབྲས་བུ་ཕྲད་དང་མ་ཕྲད་དཔྱད་པའི་གི་ཚེ། ཨ་ནི་ཕྲད་པ་ཁས་མི་ལེན་སྤྱིར་རྒྱུ་འབྲས་ཕྲད་ཀྱི་རེད་པས་ཟེར་ན་སྤྱིར་བཏང་རྒྱུ་འབྲས་ཕྲད་དགོས་རེད་ཟེར་བ། སྤྱིར་བཏང་རྒྱུ་འབྲས་ཕྲད་དགོས་རེད། ཡིན་ན་ཡང་རྒྱུ་དང་འབྲས་བུ་རྒྱུ་ལས་འབྲས་བུ་སྐྱེ་གི་རེད་དང་སྐྱེ་གི་མ་རེད། འབྲས་བུ་ལས་ག་རེ་ཟེར་དགོས་རེད། རྒྱུ་ལས་འབྲས་བུ་སྐྱེ་གི་རེད་སྐྱེ་གི་མ་རེད་ཟེར་གི་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་གི་བརྟག་དཔྱད་བཏང་ཡོང་དུས། འོ་རྒྱུ་དེ་འབྲས་བུ་དེ་དང་འཕྲད་ཀྱི་རེད་ཟེར་གྱི་སྐད་ཆ་དེ་ཡོད་མ་རེད། གཏན་ནས་ཡོད་མ་རེད། ཡིན་ན་ཡང་འཇིག་རྟེན་ཐ་སྙད་མ་བརྟགས་མ་དཔྱད་པ་རང་ག་བ་གི་དབང་དུ་བྱས་བཞག་པ་ཡིན་ན་རྒྱུ་དང་འབྲས་བུ་གཉིས་པོ་དེ་ཁོ་རང་འཕྲད་དགོས་ཀྱི་རེད་ཟེར་གྱི་སྐད་ཆ་ཅིག་ཕལ་ཆེར་དེ་ལས་འབྲས་ཆུད་མི་ཟ་བའི་གི་སྐོར་ཟེར་གྱི་ཡོད་ར། ང་ཚོ་ལས་དེ་བྱས་ནས་འབྲས་བུ་དེ་ཆུད་ཟ་གི་མ་རེད་ཟེར་གྱི་སྐད་ཆ་ཅིག་ཡོད་ར། འདིའི་གནས་སྐབས་དེ་དང་དཔེ་འབྲེལ་བ་ཆེན་པོ་ཡོད་རེད། དེ་ག་རེ་ཟེར་དགོས་རེད། སྤྱིར་ལས་དང་འབྲས་བུ་གཉིས་པོ་དེ་ག་རེ་ཟེར་རྒྱུ་དང་འབྲས་བུ་གཉིས་པོ་དེ་འཕྲད་པ་ཁས་ལེན་གྱི་རེད་ཟེར་གྱི་འདུག་དེ་ང་ཚོ་དེ་ག་རེ་ཟེར་ན་སང་ཉིན་གནངས་ཉིན་ང་ཚོ་གི་སློབ་ཚན་གཅིག་གི་ནང་ལ་ག་རེ་ལས་འབྲས་ཆུད་མི་ཟ་བའི་གི་སྐོར་ཟེར་མཁན་ཅིག་འདུག་འདིའི་གནས་སྐབས་སུ་ཡང་ང་ཚོ་དེ་གཅིག་འགྲོ་དགོས་རེད་ར། དེའི་གནས་སྐབས་སུ་ཡང་གསལ་པོ་ཆགས་ཀྱི་ཡིན་འདོད་བསམ་སོང་། དེ་ནི་ག་རེ། རྒྱུ་འགགས་པའམ་མ་འགགས་པ་ལས་འབྲས་བུ་སྐྱེ་ཞེས་དཔྱད་པའི་གི་ཚེ་རྒྱུ་འགགས་པ་ཁས་མི་ལེན་སྤྱིར་རྒྱུ་འགགས་པ་ཁས་ལེན་ཟེར། ད་རྒྱུ་དེ་འགག་གི་རེད་འགག་གི་མ་རེད་ཟེར་བ། འབྲས་བུ་དེ་གྲུབ་ཚར་བའི་གི་གཞུག་གུ་ལ་རྒྱུ་དེ་འགག་གི་རེད་དང་འགག་གི་མ་རེད་ཟེར་ན། དེ་འགག་དང་མི་འགག་ཟེར་གང་ཡང་ཁས་ལེན་གྱི་མ་རེད། རེད་བ། དོན་དམ་གྱི་དཔྱོད་ཡོང་དུས་ཙམ་པ་ལ་འབྲས་བུ་ཁོ་རང་མ་གྲུབ་ན་རྒྱུ་འགག་ཡ་ཡོད་རེད། ཡོད་མ་རེད་ཡ། སྐྱེ་བ་ཁོ་རང་མེད་ན་འབྲས་བུ་གྲུབ་སྟངས་ཡོད་མ་རེད། འབྲས་བུ་ཁོ་རང་མེད་ན་དེའི་རྒྱུ་འགག་ཟེར་མཁན་ཡང་ཡོང་གི་ཡོད་མ་རེད། བྱས་ཙང་རྒྱུ་འགག་པ་དེ་ཁས་ལེན་གྱི་ཡོད་མ་རེད། ཡིན་ནའི་སྤྱིར་བཏང་ནས་ལ་རྒྱུ་དེ་འགག་གི་རེད་པས་ཟེར་ན་སྤྱིར་བཏང་རྒྱུ་འགག་གི་རེད་ཡ། རེད་ཡ། མི་དེ་སྐྱེས་ཚར་བའི་གཞུག་གུ་ལ་ཤི་གི་རེད། དེ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཁོ་རང་གི་ད་འབྲས་བུ་འདྲ་བོ་དེ་སྨིན་ཚར་བའི་གི་གཞུག་གུ་ལ། དེ་ས་བོན་དེ་ཁོ་མེད་པ་ཆགས་འགྲོ་གི་ཡོད་པ་དེ་ང་ཚོ་དེ་གསལ་བོ་རེད་བ། འདི་ལྟར་རེད་བ། ཐ་སྙད་མ་བརྟགས་མ་དཔྱད་པའི་གནས་སྐབས་སུ་བྱས་ཙང་རྒྱུ་འགག་པ་དེ་ཁས་ལེན་གྱི་རེད། རྒྱུའི་དུས་ན་འབྲས་བུ་ཡོད་མེད་དང་འབྲས་བུ་གི་དུས་ན་རྒྱུ་ཡོད་མེད་ཀྱི་མཐའ་གཉིས་པོ་གང་ཡང་ཁས་མི་ལེན་པ། ད་རྒྱུའི་དུས་ན་འབྲས་བུ་ཡོད་ཡང་ལབ་ཀྱི་མ་རེད། རྒྱུའི་དུས་ན་འབྲས་བུ་མེད་ཡང་ལབ་ཀྱི་མ་རེད་རོ། རྒྱུའི་དུས་ན་འབྲས་བུ་ཡོད་མེད་ཀྱི་མཐའ་དེ་ཐ་སྙད་དུ་ཡང་རྒྱུའི་དུས་ན་འབྲས་བུ་ཡོད་མེད་གང་ཡང་ཁས་ལེན་གྱི་མ་རེད། རོ། དེ་དེ་ག་རེ་ཟེར་ན་འཇིག་རྟེན་པ་དེ་ཚོ་གིས་ཡང་ཨ་ནི་རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་སོང་ཟེར་ཡ་ཅིག་དང་རོ། ངས་འདི་འདྲས་ཅིག་བྱས་པ་ལ་བརྟེན་ནས་ད་ལྟ་ང་འདི་འདྲས་ཅིག་ཆགས་སོང་ཟེར་ཡ་རེད་མ་གཏོགས། འབྲས་བུ་དེ་ད་ལྟ་གི་འབྲས་བུ་གི་དུས་སུ་ཡང་སྔ་མ་གི་རྒྱུ་དེ་ད་ལྟ་རང་ཡོད་ཟེར་འདི་ཁོ་སྐད་ཤེས་ཀྱི་མ་རེད་རོ། དེ་དེ་ཁོ་རང་ཐ་སྙད་ད་དོན་དམ་དཔྱོད་པའི་གི་གནས་སྐབས་སུ་ད་ཡོད་མེད་ཀྱི་སྐད་ཆ་ཁོ་རང་ཡོད་མ་རེད། རྒྱུའི་དུས་ན་འབྲས་བུ། ཐ་སྙད་ཀྱི་གནས་སྐབས་སུ་ཡང་རྒྱུའི་དུས་ན་འབྲས་བུ་ཡོད་མེད་གང་ཡང་ཁས་ལེན་གྱི་མ་རེད་ཟེར་བ་འདི་རེད་ཤག་རོ། ད་གཞིའི་གནས་སྐབས་སུ་ང་ཚོས་ཁྱད་ཆོས་13་བདམས་པ་འདུག་ཡིན་རྒྱུ་ད་ལྟ་ད་དུང་ཡང་ག་རེ་ཟེར་དགོས་རེད། ཐལ་འགྱུར་བ་གི་སྐད་ཆ་བཤད་སྟངས་རང་རྒྱུད་པ་དང་མི་མཐུན་པ་ད་དུང་ཡང་མང་པོ་ཡོང་ཆོག་གི་རེད་ད། ཡིན་ན་ཡང་གནས་སྐབས་རེ་ཞིག་རོ། རེ་ཞིག་གནས་སྐབས་ཀྱི་དབང་དུ་བྱས་བཞག་པ་ཡིན་ན་ད་རོབ་ཙམ་ཅིག་གི་དབང་དུ་བྱས་ན་ད་ཁྱད་ཆོས་13་འདུག་གཞིའི་གནས་སྐབས་སུ་ཁྱད་ཆོས་13། ཀུན་མཁྱེན་གོ་རམས་པ་གིས་ད་ལྟ་འདི་ནང་ལ་ག་རེ་ཐལ་འགྱུར་བ་གི་ཁྱད་ཆོས་16་ཟེར་གསུངས་ཡོད་རེད་བ། ཐལ་འགྱུར་པ་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ཐ་སྙད་ཁས་ལེན་ཚུལ་16་གསུངས་ཡོད་རེད། དེ་ལྟ་བུ་གི་ཐ་སྙད་ཁས་ལེན་ཚུལ་16་ཟེར་མཁན་དེ་ང་ཚོ་གིས་ད་བགོ་བཤའ་གསུམ་བརྒྱབ་ནས་གཞིའི་གནས་སྐབས་སུ་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ག་ཚོད་འདུག་ལམ་གྱི་གནས་སྐབས་སུ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་ཚོད་འདུག་འབྲས་བུ་གི་གནས་སྐབས་སུ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་ཚོད་འདུག་ཟེར་གི་སྡེ་ཚན་གསུམ་གྱི་ནང་ལ་བགོ་བཞག་པ་ཡིན་ན་ཏག་ཏག་འགྲིག་གི་རེད་བ། དེ་ཡིན་དུས་ཙམ་པ་13་དེ་ག་རེ་རེད་འདུག་ད། གཞིའི་གནས་སྐབས་སུ་རོ། གཞི་ལྟ་བ་གཏན་ལ་འབེབས་པའི་གི་གནས་སྐབས་ཟེར་ན་འགྲིག་གི་རེད། གཞི་བདེན་པ་གཉིས་ཀྱི་རྣམ་གཞག་བྱེད་པའི་གི་གནས་སྐབས་དེ་བ་དེ་ལ་ཨ་ནི་འདི་འདྲའི་གི་ཁྱད་པར་ཡོད་རེད་ད། ད་སྤྱིར་བཏང་ཡང་ཐལ་འགྱུར་པ་ཁོ་རང་ནང་ལོགས་ལ་ཡང་བདེན་པ་གཉིས་ཀྱི་རྣམ་གཞག་བྱེད་ཚུལ་ལ་ཡང་ཏོག་ཙམ་ཏོག་ཙམ་མི་འདྲ་བ་དེ་འདྲ་ཡོང་དང་ཡོང་ཆོག་གི་ར། ཡིན་ན་ཡང་ད་འདི་ཚོ་དེ་ག་རེ་ཟེར་དགོས་རེད། རང་རྒྱུད་པ་དང་ཐུན་མོང་མ་ཡིན་པ་རྐྱང་རྐྱང་ཆགས་བསྡད་དགོས་རེད་ར། དེ་ཡིན་དུས་ཙམ་པ་ལ་ཁྱད་པར་འདི་ནས་གསུང་དགོས་རེད། ད་ལམ་གྱི་གནས་སྐབས་སུ་ག་རེ་རེད་འདུག་ལབ་ན། ཐེག་པ་ཆེ་ཆུང་གཉིས་ལ་བདག་མེད་གཉིས་རྟོགས་པ་མཚུངས་ཀྱང་སྤྲོས་བྲལ་རྟོགས་མ་རྟོགས་ཀྱི་སྒོ་ནས་ཁྱད་པར་ཡོད། ད་འདི་རེད། ག་རེ་ཟེར་ཐལ་འགྱུར་པ་གི་ལུགས་ལ་ཐེག་པ་ཆུང་ངུ་ཡིན་ནའི་རེད། ཐེག་པ་ཆེན་པོ་ཡིན་ནའི་རེད། ག་རེ། གཉིས་ཆར་གྱི་ཆོས་ཀྱི་བདག་མེད་རྟོགས་ཟེར་དགོས་རེད་ད་རོ། ཆོས་ཀྱི་བདག་མེད་རྟོགས། ག་རེ། དབུ་མ་འཇུག་པ་གི་གནས་སྐབས་སུ་ང་ཚོས་དེ་ནི་ཆོས་ཀྱི་བདག་མེད་སྒྲུབ་བྱེད་ཀྱི་ལུང་དང་རིགས་པ་བཏང་ཡོད། འོ་ད་འདི་ཚོ་ཆགས་བསྡད་དགོས་རེད། དེ་ནི་ཐེག་པ་ཆེ་ཆུང་གཉིས་ལ་ལྟ་བ་ལ་ཁྱད་པར་ཡོད། ལྟ་བ་ལ་ཁྱད་པར་ཡོད་རེད། རོ། ལྟ་བ་ཨ་ནི་མཐོ་དམན་གྱི་སྒོ་ནས་ཁྱད་པར་ཡོད་རེད། ཡིན་ནའི་ཆོས་ཀྱི་བདག་མེད་རྟོགས་དང་མ་རྟོགས་ལ་ད་ཁྱད་པར་ཡོད་རེད། འདི་མཁྱེན་དགོས་རེད་ད་རོ། ཆོས་ཀྱི་བདག་མེད་རྟོགས་པའི་རེད། རང་རྒྱུད་པ་གིས་བྱས་པ་ཡིན་ན་ག་རེ་གསུང་དགོས་རེད། ཨ་ནི་ཐེག་པ་དམན་པ་ཉན་ཐོས་ཀྱིས་ད་ཆོས་ཀྱི་བདག་མེད་རྟོགས་ཀྱི་མ་རེད་འདི་གསུང་གི་ཡོད། ཆོས་ཀྱི་བདག་མེད་རྟོགས་ཀྱི་མེད་པ། ཨ་ནི་ཐལ་འགྱུར་བ་གི་ལུགས་ལ་ད་ཆོས་ཀྱི་བདག་མེད་ཡང་རྟོགས་ཀྱི་རེད། ཆོས་ཀྱི་བདག་མེད་རྟོགས་ཡས་དེ་གཙོ་བོ་རང་རྒྱུད་ཀྱིས་བསྡུས་པའི་གི་ཕུང་པོ་རང་བཞིན་མེད་པ་རྟོགས་ཡས་དེ་ལ་བསམ་བློ་བཏང་འགྲོ་གི་འདུག་འདི་འདྲས་ཅིག་རེད་ཤག་རོ། ཨ་ནི་ད་སྤྲོས་བྲལ་རྟོགས་མ་རྟོགས་ཀྱི་སྒོ་ནས་ཁྱད་པར་ཡོད་རེད། ད་ཉན་ཐོས་ཀྱིས་སྤྲོས་བྲལ་རྟོགས་ཀྱི་མ་རེད། རོ། ཉན་ཐོས་ཀྱིས་སྤྲོས་བྲལ་རྟོགས་ཀྱི་མ་རེད། ཉན་ཐོས་ཀྱིས་སྤྲོས་བྲལ་མི་རྟོགས་ཡས་དེ་ག་རེ། ཉན་ཐོས་དེ་གིས་ཨ་ནི་རང་ཉིད་ཞི་བ་དོན་དུ་གཉེར་བའི་གི་དོན་དུ་ད་ཞི་བ་མྱང་འདས་ཀྱི་གོ་འཕང་དེ་ཐོབ། ཁོ་རང་གི་དམིགས་ཡུལ་མཐར་ཐུག་པ་དེ་དེ་ཆགས་བསྡད་དགོས་རེད་བ། དེ་སྤྲོས་བྲལ་རྟོགས་དགོས་ཡ་ཁོ་རང་ཡོད་མ་རེད། ཞི་བ་མྱ་ངན་ལས་འདས་པའི་གི་གོ་འཕང་ངོ་མ་དེ་ད་རང་བཞིན་མེད་པ་བདེན་པ་མེད་པ་མངོན་སུམ་དུ་རྟོགས་ན་འགྲིག་གི་རེད། འདི་ཙམ་གྱིས་འགྲིག་གི་རེད་ད། ཡིན་ནའི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ལ་ད་སྤྲོས་བྲལ་ངེས་པར་དུ་རྟོགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཉན་ཐོས་ཀྱི་དམིགས་ཡུལ་ཁོ་རང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་མ་རེད། འདི་ཁོང་གིས་འདི་ལ་ཡང་རྩལ་འདོན་བྱེད་ཀྱི་མ་རེད། བྱས་ཙང་ཁོ་སྤྲོས་བྲལ་རྟོགས་ཀྱི་ཡོད་མ་རེད། ཡིན་ནའི་ད་ཐེག་པ་ཆེན་པོ་དེ་ཚོ་གིས་ད་སྤྲོས་བྲལ་རྟོགས་ཀྱི་རེད། ད་འདི་ཡང་ང་ཚོ་ག་རེ་ས་སྐྱ་རྙིང་མ་བཀའ་བརྒྱུད་དེ་ཚོ་གིས་ད་དོན་དམ་ག་རེ་ཟེར་དགོས་རེད། ད་སྤྲོས་བྲལ་ཟེར་གྱི་སྐད་ཆ་དེ་ཁས་ལེན་དགོས་རེད་བ། ད་རྗེ་རིན་པོ་ཆེ་གིས་ཡང་སྤྱིར་བཏང་སྤྲོས་བྲལ་བཞེད་དགོས་རེད་བ། ཡིན་ན་ཡང་ད་གནས་སྐབས་གདུལ་བྱ་གི་དབང་དུ་བྱས་ནས་ཁོ་རང་གིས་རང་བཞིན་མེད་པ་དེ་ད་གནས་ལུགས་མཐར་ཐུག་པ་འདྲ་བོ་ཅིག་ད་གསུངས་ཡོད་རེད་ར། དེ་རེད། དེ་ནི་ཐེག་དམན་འཕགས་པའི་གི་མཉམ་གཞག་ལ་སྐྱེ་འགག་མི་སྣང་བས་མི་རྟག་པ་ལ་སོགས་16་པ་མི་སྣང་ཡང་གང་ཟག་གི་བདག་མེད་རྟོགས་པའི་ཁྱད་པར་འཇོག་ཤེས་ཀྱི་རེད་ད། ཐལ་འགྱུར་བ་གི་ལུགས་ལ་མཉམ་གཞག་དེ་ལ་སྣང་བ་མེད་པ་རེད་གསུང་གི་འདུག་མཉམ་གཞག་སྣང་མེད་རེད། སྐྱེ་འགག་ལ་སོགས་པའི་གི་སྣང་བ་གང་ཡང་མི་སྣང་འདི་གསུང་གི་ཡོད་རེད་བ། ཨ་ནི་རང་རྒྱུད་པ་གི་ལུགས་ལ་ཕལ་ཆེར་མཉམ་གཞག་སྣང་བཅས་རེད་ཟེར་བཤད་ཀྱི་རེད། ཁོ་རང་འཕགས་པའི་གང་ཟག་དེ་ཚོ་གི་མཉམ་གཞག་གི་གནས་སྐབས་སུ་ཡང་སྐྱེ་འགག་ལ་སོགས་པ་སྣང་ཡ་ཡོད་པ་གཅིག་དང་སྐྱེ་འགག་ལ་སོགས་པའི་གི་སྣང་བ་མེད་པ་ཟེར། ད་འདི་གཉིས་ཀྱི་སྒོ་ནས་ཁྱད་པར་འབྱེད་ཀྱི་འདུག་ད་ཐལ་འགྱུར་བ་གི་ལུགས་ལ་སྐྱེ་འགག་མི་སྣང་ན་མི་རྟག་པ་གི་རྣམ་པ་ག་འདྲས་སྣང་དགོས་རེད། ད་མི་རྟག་པ་སྣང་གི་ཡོད་མ་རེད། ད་མི་རྟག་པ་སྣང་ན་ག་འདྲས་སེ་སྣང་དགོས་འདུག་ད་སྐད་ཅིག་གི་རྣམ་པ་སྣང་རོ། སྡུག་བསྔལ་གྱི་རྣམ་པ་སྣང་ན་ཡང་ད་སྐྱེ་འགག་སྣང་དགོས་ཀྱི་འདུག་ཨ་ཡ། ད་ཡིན་ན་ཡང་མི་རྟག་པ་ལ་སོགས་པའི་གི་ག་རེ་ཟེར་དགོས་རེད། རྣམ་པ་གང་ཡང་སྣང་གི་མ་རེད། ད་འདི་མི་རྟག་པ་ལ་སོགས་པ་16་སྣང་གི་མ་རེད། ཡིན་ནའི་མི་རྟག་པ་གི་རྣམ་པ་འཇོག་ཚུལ་དེ་ལ་ཁ་ཁ་ཡོད་རོ། མི་རྟག་པ་གི་རྣམ་པ་སྣང་ཚུལ་དེ་ལ་ཡིན་གཅིག་མིན་གཅིག་སྐྱེ་འགག་སྣང་དགོས་ཡ་སྐད་ཆ་བཤད་དགོས་མ་རེད། ཨ་ནི་ཡིན་ན་ཡང་ཁོ་གིས་གང་ཟག་བདག་མེད་རྟོགས་ཟིན་བཞག་ཐུབ་ཀྱི་རེད་ད། གང་ཟག་བདག་མེད་རྟོགས་པ་ལ་དེ་ནི་བདེན་བཞི་མི་རྟག་16་རྟོགས་དགོས་རོ་ཡ། རོ། བདེན་བཞི་མི་རྟག་16་རྟོགས་དགོས་རེད་དེ། ཡིན་ན་ཡང་མི་རྟག་པ་དང་ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་ལ་སོགས་པ་དང་། དེ་ནས་རྒྱུ་ཀུན་འབྱུང་རབ་རྒྱས་རྐྱེན་ལ་སོགས་པ་དེ་ཚོ་སྣང་གི་མ་རེད། འདི་ག་རེ་ཟེར་དུས་ཙམ་པ་ལ་བདེན་བཞི་མི་རྟག་16་གི་གནས་ལུགས་དེ་མངོན་སུམ་དུ་རྟོགས་ཡོང་དུས་ཙམ་པ་ལ་རྗེས་ལ་ངེས་ཤེས་དྲངས་པའི་སྒོ་ནས་དེ་ནི་མི་རྟག་པ་དང་སྐྱེ་འགག་ལ་སོགས་པའི་གི་རྣམ་པ་ཡོང་གི་ཡོད་རེད། དེ་ནི་ད་ཐལ་འགྱུར་བ་གི་ཁྱད་ཆོས་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ར། མཉམ་བཞག་སྣང་མེད་དུ་འདོད་པ་ཟེར། ད་ལྟ་དེ་ལྟ་བ་ངན་སེལ་གྱི་ནང་ལ་ཡིན་ན་ག་རེ། གཞི་ཡི་ཁྱད་པར། ལམ་གྱི་ཁྱད་པར། འབྲས་བུའི་ཁྱད་པར་ཟེར་དུས་ཙམ་པ་ལ་ཁྱད་ཆོས་འདི་འདྲའི་རང་མང་པོ་བཞག་ཡོད་མ་རེད། འགའ་ཤས་འདི་ད་འདིའི་ནང་ལ་བསྡུས་ཚར་ཡོད་རེད་ར། ཡིན་ནའི་འདི་འདྲའི་མང་པོ་བཞག་ཡོད་མ་རེད། ཡིན་ནའི་དེའི་གནས་སྐབས་སུ་མཉམ་བཞག་སྣང་མེད་དུ་འདོད་པ་ཐལ་འགྱུར་བ། སྣང་བཅས་སུ་འདོད་པ་རང་རྒྱུད་པ་ཟེར་ཡས་ཀྱི་སྐད་ཆ་འདི་དང་། ད་ལྟ་འདི་ཐེག་དམན་འཕགས་པའི་གི་མཉམ་བཞག་ལ་སྐྱེ་འགག་མི་སྣང་ཡང་། མི་སྣང་བའི་རྒྱུ་མཚན་གྱི་སྒོ་ནས་མི་རྟག་ལ་སོགས་16་པོ་སྣང་གི་མ་རེད། ཡིན་ན་ཡང་གང་ཟག་བདག་མེད་རྟོགས་པའི་གི་ཁྱད་པར་དེ་ཐལ་འགྱུར་བ་གིས་འཇོག་ཤེས་ཀྱི་རེད་ཟེར་སྐད་ཆ་གཉིས་པོ་དེ་དོན་དག་གཅིག་པ་རེད་ཟེར་བ་འདི་རེད་འདུག་ར། དེ་ནས་འབྲས་བུ་གི་གནས་སྐབས་སུ་ཁྱད་པར་ག་རེ་ཡོད་རེད་ལབ་ན། སངས་རྒྱས་ཀྱི་སར་སྐྱེ་འགག་མི་སྣང་ཡང་ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་མཁྱེན་པའི་གི་རྣམ་གཞག་ཡོད་པ། ད་སངས་རྒྱས་ཀྱི་ས་ལ་དེ་ཁོ་རང་སྐྱེ་འགག་ཁོ་རང་སྣང་གི་མ་རེད་བ། སྐྱེ་འགག་ཟེར་མཁན་སྐྱེ་འགག་སྣང་ཡ་ཁོ་རང་ང་ཚོ་ག་རེ་གི་སྒོ་ནས་སྣང་དགོས་རེད་ཡ། ལས་དང་ཉོན་མོངས་པ་གི་དབང་གིས་སྣང་ཡ་རེད་བ། སྐྱེ་འགག་ཡུལ་གྱི་ངོས་ནས་ཡོད་ན། སངས་རྒྱས་ལ་ཡང་སྣང་དགོས་རེད་བ། ཡིན་ནའི་སྐྱེ་འགག་ངོ་མ་སྣང་ཡ་དེ་ག་རེ་བྱས་ནས་སྣང་དགོས་རེད། ད་རང་རང་སོ་སོ་གི་དེ་ནི་སྒྲིབ་པ་དེ་གི་དབང་གིས་རེད་བ། ད་ལས་དང་ཉོན་མོངས་པ་གི་སྒྲིབ་པ་དེ་གི་དབང་གི་སྒོ་ནས་དེ་ཁོ་རང་སྐྱེ་འགག་སྣང་ཡ་རེད་དོ། དཔེར་ན། ག་རེ་ཟེར་དགོས་རེད། དེ་ནི་མཁྲིས་པ་ན་བསྡད་པའི་གི་མི་དེ་ཚོ་ལ་དེ་གངས་རི་ལ་སོགས་པ་ཚང་མ་སེར་པོ་མཐོང་གི་རེད་ལབ་ཀྱི་འདུག་དཀར་པོ་དེ་ཚོ། དེ། ག་རེ་ཟེར་དགོས་རེད། མཁྲིས་པ་གི་ནད་མེད་མཁན་དེ་ཚོ་ལ་ག་རེ་བྱས་ནས་སེར་པོ་སྣང་གི་མ་རེད། དངོས་པོའི་གནས་ཚུལ་སེར་པོ་མ་རེད་བ། རེད་བ། དངོས་པོའི་གནས་ཚུལ་སེར་པོ་མ་རེད། བྱས་ཙང་སྣང་གི་ཡོད་མ་རེད། ད་ཡིན་ནའི་སྣང་ཡས་དེ་ཁོ་ལ་རེ་ཞིག་ནད་ཡོད་པའི་རྒྱུ་མཚན་གྱི་སྒོ་ནས་སྣང་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཨ་ནི་ག་རེ་སེམས་ཅན་ལ་ད་སངས་མ་རྒྱས་པ་དེ་སྲིད་དུ་སྣང་བ་ཡོང་རེད་བ། ད་སྣང་བ་ཡོད་རེད་བ། སྐྱེ་འགག་གི་སྣང་བ་ཡོད་རེད་བ། ཡིན་ནའི་སངས་རྒྱས་ཚར་ནས་སྣང་བ་དེ་ཡོད་མ་རེད། སྣང་ཡས་ཀྱི་རྒྱུ་རྫོགས་ཚར་བ། སྣང་ཡས་ཀྱི་རྒྱུ་རྫོགས་ཚར་བ། ཡིན་ན་ཡང་སངས་རྒྱས་ཀྱིས་ག་རེ། ཇི་ལྟ་བ་གི་ཆོས་ཚང་མ་མཁྱེན་གྱི་རེད། ཇི་སྙེད་པ་གི་ཆོས་ཚང་མ་མཁྱེན་གྱི་རེད་ཟེར་གྱི་སྐད་ཆ་དེ་ཡང་བཤད་དགོས་རེད། ད་འདི་བཤད་སྟངས་འདི་ཐལ་འགྱུར་བ་གིས་བཤད་ཤེས་དགོས་རེད། འདི་རེད། འདི་རེད་ཁྱད་པར་གཅིག་ད་ཡིན་ན་ཡང་སངས་རྒྱས་ཀྱིས་ཇི་ལྟ་བ་གི་ཆོས་མཁྱེན་འདི་ཚོ་ཚང་མ་ག་རེ་གདུལ་བྱ་གཞན་སྣང་གི་དབང་དུ་བྱས་ནས་མཁྱེན་གྱི་ཡོད་རེད། ཨ་ནི་གདུལ་བྱ་ག་ས་སངས་རྒྱས་རང་སྣང་ལ་དེ་ལྟ་བུ་གི་དེ་ནས་གཉིས་སྣང་གི་འཁྲུལ་པའི་གི་སྣང་བ་འདི་ཚོ་ད་དུང་ཡོད་རེད་པས་ཟེར་ན། དེ་ཡོང་གི་མ་རེད། འོ་དེ་འདི་རེད་ཤག་ར། དེ་སེམས་སེམས་བྱུང་མེད་ཀྱང་ཡེ་ཤེས་ཡོད་པའི་གི་རྣམ་གཞག་ད་དེ་ང་ཚོ་དེ་དབུ་མ་འཇུག་པ་ནང་ལ་འདི་སླེབས་ཡོད་ར། སེམས་འགགས་པ་དེ་སྐུ་ཡིས་མངོན་སུམ་མཛད་ཟེར་གྱི་ཡོད་ར། ད་སངས་རྒྱས་ཀྱི་ས་ལ་སླེབས་ཡོང་དུས་སེམས་དང་སེམས་བྱུང་ཟེར་ཚང་མ་འགག་འགྲོ་གི་རེད། དེ་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཀྱི་ས་ལ་ད་གང་དགོས་ཅི་མེད་པ་དེ་འདྲ་རེད་པས་ཟེར་ན་དེ་མ་རེད། ཡེ་ཤེས་ཡོད་རེད་ཟེར་གྱི་ཁྱད་པར་ཅིག་ཤེས་དགོས་རེད་ར། ད་ཡང་འདི་ནང་ལ་མང་པོ་རེད་ཤག་ར། སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་མ་རེད་ཟེར་ནས་བཤད་མཁན་ཡང་བྱུང་ཡོད་རེད་ད། བོད་ཀྱི་མཁས་པ་ཆེན་པོ་དེ་ཚོ་གི་ར། དེ་ཚོ་གི་ཁྲོད་ལ་དེ་ནས་བྱུང་ཡོད་རེད། དེ་ནི་སངས་རྒྱས་ཀྱི་ས་ལ་སེམས་སེམས་བྱུང་ཡང་ཡོད་རེད་ཟེར་ནས་སྐད་ཆ་གསུང་མཁན་དེ་ནས་བྱུང་རེད། ཡིན་ནའི་ད་ཀུན་མཁྱེན་གོ་རམས་པ་གིས་གསུངས་ན་ག་རེ་འདུག་སེམས་སེམས་བྱུང་ཡོད་མ་རེད། ཡིན་ན་ཡང་ག་རེ་ཡེ་ཤེས་ཡོད་རེད། ད་འདི་གསུང་གི་རེད། ཡིན་ནའི་ཀུན་མཁྱེན་གོ་རམས་པ་གི་ལུགས་ལ་སེམས་སེམས་བྱུང་ཁས་ལེན་དགོས་རེད་ཟེར་ནས་སྐད་ཆ་བཤད་མཁན་ཡང་ཡོང་གི་ཡོད་རེད་ད། ཡིན་ནའི་འདི་ཚོ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ག་རེ་སེམས་སེམས་བྱུང་ཟེར་མཁན་དེ་ད་ང་ཚོ་དེ། གཙོ་བོ་དེ་འདི་རེད་དོ། གཉིས་སྣང་འཁྲུལ་པའི་གི་སེམས་སེམས་བྱུང་དེ་ཚོ་འགག་ཨ་ནི་གཉིས་སྣང་མེད་པའི་གི་སེམས་སེམས་བྱུང་དེ་མེད་ཟེར་དེ་ཚིག་ཙམ་གྱིས་རོ། ཡེ་ཤེས་ཡོད་ཟེར་ཡ་ད་ག་རང་སྐད་ཆ་བཤད་ཚར་རེད། དེ་ཡིན་དུས་ཙམ་པ་ལ་དགོངས་པ་དམིགས་བསལ་བཀྲལ་དགོས་མ་དགོས་སྐད་ཆ་གང་ཡང་ཡོད་མ་རེད་རོ། འོ་ད་དེ་འདྲས་རེད་ཤག་དེ་ནི་སངས་རྒྱས་ཀྱི་ས་ལ་མཉམ་གཞག་དང་རྗེས་ཐོབ་དེ་དབྱེར་མེད་རེད་ཟེར་གསུང་གི་འདུག་ང་ཚོ་དེ་ཐལ་འགྱུར་པ་གི་གཞུང་ལ། ཡིན་ནའི་ད་རང་རྒྱུད་པ་གི་གཞུང་ནང་ལ་བྱས་པ་ཡིན་ན་མཉམ་གཞག་དང་རྗེས་ཐོབ་ཐ་དད་རེད་ཟེར་ནས་འདི་གསུང་ཡོད་ས་རེད་རོ། འདི་གསུང་ཡོད་རེད། འདི་སང་ཉིན་ན་ང་ཚོ་འདི་ནང་ལ་ག་རེ་རེད། ཞིབ་ཆ་ལྟ་ན་འགྲིག་གོ་ར། དེ་རང་རྒྱུད་པ་གི་གཞུང་དེ་ཚོ་འགྲོ་གོ་ར། ང་ཚོ་དེ་དབུ་མ་ག་རེ་ཟེར་དགོས་རེད། ཤེས་རབ་སྒྲོན་མེ་དེ་ཚོ་མར་འགྲོ་གོ་རེད། དེའི་གནས་སྐབས་སུ་སྐད་ཆ་ག་རེ་བྱུང་གི་འདུག་ཡང་དེའི་གནས་སྐབས་སུ་ཞིབ་ཆ་བྱས་ཀྱི་ར། ད་འདི་ད་ལྟ་གནས་སྐབས་ཀྱི་ཁྱེད་རྣམ་པ་ཚོ་འདི་ཐུགས་ལ་བཞག་ཤོག་ར། ཐལ་འགྱུར་པ་གི་ལུགས་ལ་གཞིའི་གནས་སྐབས་སུ་ཁྱད་པར་འདི་འདྲས་འདི་འདྲས་ཅིག་འདུག་ཨ་ནི་ལམ་གྱི་གནས་སྐབས་སུ་ཁྱད་པར་འདི་འདྲས་འདི་འདྲས་ཅིག་འདུག་འབྲས་བུའི་གནས་སྐབས་སུ་ཁྱད་པར་འདི་འདྲས་ཅིག་འདུག་ཟེར་གྱི་རྣམ་གཞག་དེ་ཧ་གོ་བ་བྱས། འདི་ཨ་ནི་འདིའི་རྒྱབ་ལྗོངས་ལ་ད་དཔེ་ཀློག་གནང་དགོས་ར། དཔེ་ཀློག་གནང་ཡོང་དུས་ཙམ་པ་ལ་འོ་ཡ་འདི་ཁ་སང་གང་ཟག་འཇིག་རྟེན་འདི་ནི་ཐལ་འགྱུར་པ་གི་ལུགས་ལ་ཐ་སྙད་པའི་གི་ཚད་མ་བཞི་ཟེར་གྱི་ཁས་ལེན་གྱི་འདུག་ཟེར་གྱི་འདུག་འདི་ག་བ་འདི་ཏག་ཏག་བསྡད་འདུག་ཨ། འདི་བསྙད་པ་བྱེད་དགོས་རེད་བ། བསྙད་བཞག་པ་ཡིན་ན་འགྲིག་གི་རེད་ད། འདི་ནི་ཏག་ཏག་རྗེས་མ་དེ་མཁས་པ་གཞན་པ་དེ་ཚོ་གི་འདོད་པ་དང་ཀུན་མཁྱེན་གོ་རམས་པ་གི་འདོད་པ་གཉིས་ནང་ནས་ག་རེ་དེ་ད་ཏག་ཏག་རེད་ཤག་ཟེར་ཏེ་ང་ཚོ་དཔྱད་པ་བྱས་ཡོད་རེད་བ། ད་ཐལ་འགྱུར་པ་གི་གཞུང་ནང་ལ་དེ་འདྲས་ཀྱི་སྐད་ཆ་དེ་ཁྱོན་ནས་སླེབས་ཀྱི་མེད་ན། དེ་ཡང་བསམ་བཏང་ཡ་རེད་བ། ཀུན་གཞི་ཁས་ལེན་གྱི་རེད་ལེན་གྱི་མ་རེད་ཟེར་དེ་ཚོ་ལ་ཡང་ང་ཚོ་མཐའ་གཅིག་ཏུ་ཀུན་མཁྱེན་གོ་རམས་པ་གི་ལུགས་ནང་བཞིན་ཁས་ལེན་ནི་ཀུན་གཞི་ཡོད་རེད་ལབ་དགོས་རེད་ཟེར་ནས་ཟེར་དགོས་མ་རེད། རྗེ་རིན་པོ་ཆེ་གི་ནང་བཞིན་དེ་ནི་ཐལ་འགྱུར་པ་གི་ལུགས་ལ་ཀུན་གཞི་གཏན་ནས་ཡོད་མ་རེད་ཟེར་ནས་ཨུ་ཚུགས་རྒྱབ་འགྲོ་དགོས་མ་རེད་ད། ཡིན་ནའི་ཁོང་གཉིས་ཆར་གྱི་གསུང་དེ་དཔེ་ག་རེ་ཟེར་དགོས་རེད། མཁས་པ་ཆེན་པོ་རེད་བ། ད་ག་ཅི་མ་རེད་ཁོང་ཚོ་རེད་བ། དངོས་གནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་རྐྱང་རྐྱང་རེད། དེ་ཁོང་གི་གསུང་དེ་ལ་རྒྱུ་མཚན་ག་རེ་ལ་བསམ་བློ་བཏང་འདུག་ཕར་ཕྱོགས་ནང་ལ་རྒྱུ་མཚན་ག་རེ་ལ་བསམ་བློ་བཏང་ནས་ཡོད་གསུངས་འདུག་ཚུར་ཕྱོགས་ལ་རྒྱུ་མཚན་ག་རེ་ལ་དགོངས་པ་བཞེས་ནས་མེད་གསུངས་འདུག་དེ་དངོས་གནས་དེ་ག་རེ་རེད་ན་ཟེར་སོ་སོ་གིས་ཡང་འདི་འདྲ་ཅིག་རེད་ཤག་ཟེར་ཐག་གཅོད་ན། ད་དངོས་གནས་འདི་ག་རེ་ཟེར་དགོས་རེད། དགག་སྒྲུབ་བྱས་དཔྱད་པ་བྱས་ཀྱི་ད་གྲུབ་འབྲས་འདྲ་བོ་ཅིག་ཐོན་གྱི་ཡོད་རེད་ད་རོ། གཞན་ད་ཕ་དེ་གསུངས་འདུག་ཨ་ནི་འདི་ལ་འདི་གསུངས་འདུག་ད་དངོས་གནས་ཐལ་འགྱུར་བ་གི་ལུགས་ལ་ག་རེ་རེད་ལབ་ན། ད་གཞི་ནས་བསམ་བློ་བཏང་དགོས་ཐུག་ན་ད་སྒྲུང་རྫོགས་ཚར་རེད། ད་འདི་དེ་གང་ཡང་བཤད་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན། རོ། འདི་དེ་སྔ་མ་ནས་ཡོད་ར། ཀུན་མཁྱེན་གོ་རམས་པ་གིས་ད་ལོ་མང་པོ་ག་རེ་ཟེར་དགོས་རེད། ལོ་བརྒྱ་ཕྲག་མང་པོ་ཅིག་གི་སྔོན་ནས་གསུངས་ཚར་རེད། རྗེ་རིན་པོ་ཆེ་བརྒྱ་ཕྲག་མང་པོ་ཅིག་སྔོན་ནས་གསུངས་ཚར་རེད། ཁྱོད་རང་ཡང་བསྐྱར་བཤད་བསྡད་མ་བསྡད་སྐད་ཆ་ཡོད་མ་རེད། ཡིན་ན་ཁྱོད་རང་ཡང་འདི་ཚོ་ལ་བལྟས་ནས་ཁྱོད་རང་གི་བསམ་བློ་ག་འདྲས་ཅིག་བཏང་གི་ཡིན་པ་ཟེར་དུས་ང་རང་གིས་བཏང་ན་འདི་འདྲས་ཅིག་རེད་ཤག་ཟེར་གི་ངེས་ཤེས་ཅིག་རྙེད་ན་ད་འགྲིག་ཚར་རེད་ད། རེད་བ། འོ་དེ་འདྲས་ཅིག་ཐུགས་ལ་བཞག་རེད་བ། ཨ་ནི་འདི་ཁ་སང་ང་ཚོ་འདི་དབུ་མ་གི་སྐབས་སུ་དབུ་མ་པ་དེ་ལ་ཀུན་རྫོབ་ཁས་ལེན་ཚུལ་གྱི་སྒོ་ནས་ག་ཚོད་ཡོད་རེད། དབུ་མ་པ་དེ་ལ་ག་རེ་ཟེར་དགོས་རེད། ད་དོན་དམ་གྱི་ལྟ་བའི་གི་སྒོ་ནས་དེ་ཁོ་རང་ཁྱད་པར་ཡོད་མ་རེད་བ་ད། རེད་བ། ཡིན་ན་ཡང་ད་ཀུན་རྫོབ་ཀྱི་རྣམ་གཞག་འབྱེད་ཚུལ་གྱི་དབང་དུ་བྱས་པ་ཡིན་ན་ཀུན་མཁྱེན་གོ་རམས་པ་གིས་དབྱེ་བ་ག་ཚོད་མཛད་རེད་ཟེར་ན། ལྔ་རེད་བ། ག་རེ་ག་རེ། ད་འོ་དེ་འདྲས་ཀྱི་ད་འདི་ག་བ་ལ་ཁུངས་གཏུགས་ནས་གསུང་དགོས་རེད། ད་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་འདི་འདྲས་ཅིག་གསུངས་འདུག་བྱས་ཙང་ཐ་སྙད་རྣམ་གཞག་གི་གནས་སྐབས་སུ་ད་འཇིག་རྟེན་གྲགས་སྡེ་སྤྱོད་པ་རོ། རྣལ་འབྱོར་སྤྱོད་པ་པ། ཨ་ནི་བྱེ་བྲག་སྨྲ་བ་དང་ཚུལ་མཚུངས་པ། ཨ་ནི་མདོ་སྡེ་སྤྱོད་པ་ཟེར་གྱི་ཅིག་ཁས་ལེན་དགོས་འདུག་ཟེར་འདི་གསུངས་ཡོད་རོ། ད་ཡིན་ནའི་འདིའི་ནང་ལ་ཀུན་མཁྱེན་རོང་སྟོན་ཆེན་པོ་གི་དེ་རིགས་ཚོགས་དཀའ་གནད་ཡོད་རོ། རིགས་ཚོགས་དཀའ་གནད་ཟེར་ཅིག་ཁྱེད་རྣམ་པ་ཀློག་ཡིན་པས། རིགས་ཚོགས་དཀའ་གནད་དེ་ངེས་པར་དུ་ཀློག་དགོས་རེད། ད་ཁ་སང་ངས་མ་ཞུས་ཡིན་པ། རིགས་ཚོགས་དཀའ་གནད་ད་འདི་སང་ཉིན་ནང་ལེན་འདི་འདི་ཡིན་ད་རོ། དེ་བྲིས་ནས་ཡོང་རོགས་བྱེད། ཀུན་མཁྱེན་རོང་སྟོན་ཆེན་པོ་གིས་འདི་གསུངས་ཡོད་རེད། རིགས་ཚོགས་དཀའ་གནད་ཀྱི་ནང་ལ། ཁ་ཤས་ཀྱིས་ཐལ་འགྱུར་ག་རེ་ཟེར་དབུ་མ་པ་དེ་ལ། དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་པ། རྣལ་འབྱོར་སྤྱོད་པ་དང་ཚུལ་མཚུངས་པ། མདོ་སྡེ་སྤྱོད་པ་དང་ཚུལ་མཚུངས་པ། བྱེ་བྲག་ཏུ་སྨྲ་བ་དང་ཚུལ་མཚུངས་པ་ཟེར་མཁན་ཅིག་རྣམ་གཞག་བྱེད་ཀྱི་འདུག་སྟེ་འདི་འགྲིག་གི་མ་རེད་ད། ཟེར་དགག་པ་བརྒྱབ་འདུག་དགག་པ་བརྒྱབ་ཡོད་རེད། ཨ་ནི་འོ་ན་ད་དབུ་མ་པ་དེ་ལ་དབྱེ་བ་ག་འདྲས་བྱེད་དགོས་རེད་ཟེར་དུས་ཁོ་རང་གིས་དབྱེ་བ་གཉིས་བཞག་ཡོད་རེད་ད་རོ། ད་འདི་ཁྱེད་ཚོ་སང་གི་འདི་ག་རེ་ཟེར་དགོས་རེད། ནེག་སི་བདུན་ཕྲག་དེ་ལ་རོ། ནེག་སི་བདུན་ཕྲག་དེ་ལ་ཕལ་ཆེར་ཡོད་ཀྱི་མ་རེད། ད་གང་ལྟར་ནེག་སི་བདུན་ཕྲག་ཡོད་ན་འདྲ་མེད་ན་འདྲ་རོ། འདི་བྲིས་ནས་ཡོང་རོགས་བྱེད་རོ། དྲི་བ་འདི་ཧ་གོ་སོང་། འོ་འདི་གཅིག་ཐུགས་ལ་བཞག་རོགས་བྱེད། དེ་ནས་འདི་རིགས་ཚོགས་དཀའ་གནད་དེ་ཡིན་གཅིག་མིན་གཅིག་གཟིགས་དགོས་རེད་ད་ལ། རིགས་ཚོགས་དཀའ་གནད་དེ་དངོས་གནས་དྲང་གནས་ཡག་པོ་ཡོད་རེད་རོ། ག་རེ་ཟེར་དགོས་རེད། རིགས་ཚོགས་དཀའ་གནད་དེའི་ནང་ལོགས་ལ་ཨ་ནི་དབུ་མ་གི་སྒྲོམ་གཞི་འདྲ་བོ་ཅིག་དཔེ་ཡག་པོ་བྱས་ནས་གསུང་གི་ཡོད་རེད། ཨ་ནི་ཀུན་མཁྱེན་གོ་རམས་པ་གིས་ད་ལྟ་འདི་ཁོ་རང་དབུ་མ་སྤྱི་དོན་ནང་གི་ད་སྒྲོམ་གཞི་ཡོང་སྟངས་འདྲ་བོ་དེ་ཕ་གི་རིགས་ཚོགས་དཀའ་གནད་འདིའི་ནང་ནས་སླེབས་འདུག་བསམ་བསམ་ཅིག་ཡོད་རེད་ད་རོ། འདི་ཡིན་དུས་ཙམ་པ་ལ། འདི་རིགས་ཚོགས་དཀའ་གནད་ཡག་ངེས་པར་དུ་གཟིགས་དགོས་རེད། ཡིན་རྒྱུ་ཁོ་རང་ཀུན་མཁྱེན་རོང་སྟོན་ཆེན་པོ་འདི་ཁོ་རང་རང་རྒྱུད་པ་གི་ཁོ་རང་གི་གཞུང་ཚང་མ་རང་རྒྱུད་ཀྱི་གཞུང་རྩལ་འདོན་བྱས་ནས་འཆད་མཁན་ཅིག་རེད་དོ། ཡིན་ན་ཡང་འདིའི་ནང་ལ་དཔེ་གསལ་བོ་གསུངས་འདུག་ད་རོ། འདི་ཚོ་ཡག་པོ་ཅིག་མཁྱེན་གནང་བ་བྱེད། དེ་ནས་ཡང་འདི་ཐལ་འགྱུར་པ་ལ་ག་རེ་ཟེར་དགོས་རེད། ཐལ་འགྱུར་པ་ལ་དམ་བཅའ་མེད་ཟེར་མཁན་འདི་ལ་ལན་ག་རེ་བརྒྱབ་འདུག་ཨོ་དེ་ཁ་སང་ངས་གཅིག་ཞུས་ཡིན་པ། ག་རེ་ཟེར་དགོས་རེད། ཀུན་མཁྱེན་རོང་སྟོན་ཆེན་པོ་གིས་དེ་འདྲས་ཅིག་གསུངས་འདུག་ཟེར་ནས། ཨོ། མ་རེད། དབུ་མ་ཐལ་འགྱུར་པ་གི་ལུགས་ལ་དམ་བཅའ་གཏན་ནས་མེད་ལབ་ན་འགྲིག་གི་མ་རེད་ད། དེ་གཅིག་གསུངས་དང་། ཁོང་གིས་ག་རེ་གསུངས་འདུག་འོ་འདི་ར། འདི་དངོས་གནས་དྲི་བ་ཡག་པོ་ག་རེ་ལན་ཡག་པོ་བརྒྱབ་འདུག་ར། དངོས་གནས་ར། འདི་ག་རེ་ཟེར་ན་ད། ཨ་ནི་བདག་ལས་མ་གཡོས་གཞན་ལས་མི་གཡོ་ལས་སྐྱེ་བ་ཡོད་མ་རེད་ཟེར་གྱི་དམ་བཅའ་དེ་སུས་བྱེད་དགོས་རེད་ད། འདི་དབུ་མ་པ་གི་དམ་བཅའ་མིན་ན་སུའི་དམ་བཅའ་རེད། རོ། དངོས་པོ་སྨྲ་བ་གི་སྐྱེ་བ་ཡོད་མ་རེད་ཟེར་གྱི་མ་རོ། འདི་ཡིན་དུས་ཙམ་པ་ལ་དམ་བཅའ་ཡོད་རེད། ད་རྡོག་རྡོག་ག་རེ་བཤད་དགོས་རེད། ཀུན་མཁྱེན་གོ་རམས་པ་གི་ལུགས་ལ། དེ་ནས་དབུ་མ་ཐལ་རང་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་ཁྱད་པར་ངོ་མ་དེ་ག་བ་གི་སྒོ་ནས་བྱེད་དགོས་རེད་ཟེར་དུས་ཙམ་པ་ལ་དོན་དམ་གཏན་ལ་འབེབས་ཡོང་དུས། ཨ་ནི་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་དང་མི་ལེན་གྱི་སྒོ་ནས་ཐལ་རང་གི་ཁྱད་པར་འབྱེད་དགོས་འདུག་ཁྱད་པར་གྱི་གཙོ་བོ་དེ་འདི་རེད་ཤག་ད་འདི་གནད་འགག་ག་བ་ཐུག་འདུག་ཟེར་དུས་ཙམ་པ་ལ། དོན་དམ་གྱི་ལྟ་བ་གཏན་ལ་འབེབས་ཡོང་དུས་ཆོས་ཅན་མཐུན་སྣང་དུ་ཚད་མས་མ་གྲུབ་ཟེར་གྱི་དང་ཆོས་ཅན་མཐུན་སྣང་དུ་ཚད་མས་གྲུབ་པ་ཁས་ལེན་དགོས་ཐུག་ཟེར་གྱི་འདི་ལ་ཐུག་འདུག་གནད་འགག་དེ། མཁྱེན་སོང་ལ། ད་ཆོས་ཅན་མཐུན་སྣང་དུ་གྲུབ་མ་གྲུབ་ཟེར་སྒང་ལ་དཔེ་སྐད་ཆ་མང་པོ་རེད་དོ། སྐད་ཆ་མང་པོ་རེད་ཤག་ཡང་རྗེས་ལ་ང་ཚོ་འདི་འགྲོ་གི་ཡོད་རེད་རོ། དེའི་གནས་སྐབས་སུ་ཡོང་དང་ཡོང་གི་རེད། ཡིན་ནའི་ད་ལྟ་ཁྱེད་རྣམ་པ་ཚོ་ག་རེ་མཁྱེན་དགོས་རེད་ཟེར་ན། ཀུན་མཁྱེན་གོ་རམས་པ་གིས་མི་ལ་ཕར་ཕྱོགས་ལ་དགག་པ་ག་རེ་བརྒྱབ་འདུག་མ་བརྒྱབ་འདི་ཚོ་ཁྱེད་ཚོ་མགོ་མ་ཚོས་ནའི་རེ་ཞིག་འགལ་མི་འདུག་ར། ཁྱད་པར་མི་འདུག་ཡིན་ནའི་ཀུན་མཁྱེན་གོ་རམས་པ་ཁོ་རང་གིས་ལབ་ན། ཐལ་འགྱུར་བ་ལ་གི་ཁྱད་པར་དེ་ག་རེ་ག་རེ་རེད་ཤག་རང་རྒྱུད་པ་གི་ཁྱད་པར་ག་རེ་རེད་ཤག་ཁོ་རང་གིས་གསུངས་བཞག་པ་དེ་གི་སྒྲུབ་བྱེད་ལུང་དང་རིགས་པ་ག་འདྲས་ཅིག་ལ་ཁུངས་གཏུགས་ཤག་ཟེར་དེ་བསམ་བློ་ཡང་ངེས་པར་དུ་བཏང་དགོས་རེད་ད་རོ། འདི་མཁྱེན་སོང་བ་ཡིན་ན་ཨ་ནི་རྗེས་མ་དེ་ག་རེ་ཟེར་དགོས་རེད། མཁས་པ་གཞན་པ་རྣམས་ཀྱི་བཞེད་ཚུལ་དེ་ཡང་དེ་ག་རང་འགྲོ། ཨ་ནི་འདིའི་གཞུག་གུ་ལ་གཞི་ནས་ད་དགག་པ་ག་འདྲས་བརྒྱབ་འདུག་འགྲོ་གི་འདུག་འགྲོ་གི་མི་འདུག་དངོས་གནས་ག་འདྲས་ཡིན་ན་ཟེར་གི་བསམ་བློ་དེ་ཡག་པོ་བཏང་ཐུབ་ཀྱི་རེད་བ། ད་དེ་འདྲས་ཅིག་རེད་ཤག་ར། དེ་ནི་དེ་འདྲས་ཅིག་རེད་ད་རིང་། དྲི་བ་ཡོད་པས།